ཆེ་སྐྱོང་བའི་གི་ཨ་ནི་དོན་ཡིན་ཟེར། རང་གི་ནུས་པ་གང་ཡོད་པ་དེ་ནི་བཤད་ཀྱི་ཡིན་ཟེར། མཐོང་སོང་བ་ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ་ཟེར་ཏེ། ཨ་ནི་དེ་ནས་རྩོམ་པ་དམ་བཅའ་བ་ཟེར་དེ་ཡོད་རེད། རྩོམ་པ་དམ་བཅའ་བ་ཟེར་ཏེ། དེ་ནས། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་བྲིད་པའི། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན་ཟེར། དེ་སྣོད་ལྡན་ལ་ངེས་པར་བསྐུལ་བ་ཟེར། སྣོད་ལྡན་གྱི་གང་ཟག་ཡོད་པ་ཡིན་ན་ནི་དེ་ཉོན་ཤིག་ཟེར་ནས་དེ་ནི་ངེས་པར་བསྐུལ་བ་ཟེར་དེ་ཡིན་པ་རེད། དེ་ག་རེ་ཟེར་ན་གང་ཟག་སྲིད་པའི་བདེ་ལ་མ་ཆགས་ཤིང་ཟེར་ཏེ་གང་ཟེར་དེ་གང་སྒྲ་དེ་སྤྱིའི་སྤྱི་སྒྲ་རེད། དེ་ཡིན་ནའི་བྱེ་བྲག་གི་ཚིག་ཏུ་ཚོགས་སོང་ན་ག་པ་ཡིན་ནའི་སྦྱར་ཆོག་པ་ཅིག་རེད་བ། གང་དག་ཟེར་དེ་ད་ལམ་གཙོ་རྣམ་གསུམ་གྱི་ཆེད་དུ་བྱ་བའི་གདུལ་བྱ་འདྲ་མི་བྱེད་དཔེར་ན་ཆ་བཞག་གི་ཡིན་ན། དེ་ལྟ་བུ་གང་ཟག་དེས་ཟེར། སྲིད་པའི་བདེ་བ་ལ་མ་ཆགས་པ་བྱས་ཤིག་ཟེར། འཁོར་བ་གི་བདེ་བ་དང་འཁོར་བ་གི་བདེ་བ་ཚེ་འདི་མི་ཡི་བདེ་བ་ཕར་ཟེར་ནས་ལྷ་ཡི་བདེ་བ་ལ་མ་ཆགས་པ་བྱས་ནས། ལྷ་ཡི་བདེ་བ་དེ་མི་ཡི་བདེ་བ་ལས་བརྒྱ་འགྱུར་སྟོང་འགྱུར་འབུམ་འགྱུར་ལས་ཀྱང་ལྷག་གི་རེད་བ། ལྷ་ཡི་བདེ་བ་ཟེར་མཁན་དེ་ཞེ་དྲག་ལྷག་གི་རེད་བ། དེ་དག་ལ་མ་ཆགས་པ་བྱས་ཤིག་ཟེར། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་ཟེར། དལ་འབྱོར་དོན་ཡོད་ཟེར་དེ་ད་དལ་འབྱོར་ཤིན་ཏུ་རྙེད་པར་དཀའ་བའི་དེ་ལུས་རྟེན་རྙེད་པ་དེ་ལ་དོན་ཡོད་པར་བྱ་བའི་ཆེད་དུ་ནི་བརྩོན་འགྲུས་རྩོམ་པ་བྱེད་དགོས་རེད་ཟེར། བརྩོན་པ་ཡིས་ཟེར། རྒྱལ་བ་དགྱེས་པའི་ལམ་ལ་ཡིད་གཏོད་པའི་ཟེར། རྒྱལ་བ་དགྱེས་པའི་ལམ་ཟེར་མཁན་དེ་བྱང་ཆུབ་སེམས་ལ་བཞག་ནས་འགྲིག་པ། ཡང་དག་པའི་ལྟ་བ་ལས་འདྲ། དེ་གསུམ་པོ་གསུམ་ཀ་ཚོགས་པའི་ཚོགས་པ་དེ་ལ་དེ་ནི་རྒྱལ་བ་དགྱེས་པའི་ལམ་ཟེར། དེ་དེ་བཞིན་གཤེགས་པ་ཚང་མ་ཐམས་ཅད་ཀྱི་ཐུགས་དགྱེས་པའི་ལམ་ཡིན་ཟེར་ཡོད་རེད་པ། རྒྱལ་བ་དགྱེས་པའི་ལམ་ལ་ཡིད་གཏོད་པའི། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན་ཟེར། དེ་ལྟ་བུ་སྐལ་བ་དང་ལྡན་པའི་གང་ཟག་ཡོད་པ་ཡིན་ན། སེམས་རབ་ཏུ་དང་བའི་སྒོ་ནས། ཡིད་ཀྱི་སྒོ་ནས་ཉོན་ཤིག་ཟེར། ད་ག་ཟེ་རྣ་བ་བསྟན་པ་ཙམ་མ་ཡིན་པ། ཡིད་དད་པ་སྙིང་ཐག་པའི་སྒོ་ནས་དོན་དུ་གཉེར་བའི་སྒོ་ནས་ཉོན་ཤིག་ཟེར། ཡིད་ཀྱིས་ཉོན་ཟེར། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར་གྱི་རེད་བ། དེ་ནང་བཞིན་བྱས་ནས་སྣོད་ཀྱི་སྐྱོན་གསུམ་སྤངས་ནས་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པའི་སྒོ་ནས་ཉོན་ཤིག་ཟེར་དེ་ཡིན་པ་རེད། ད་ཡིད་ཀྱི་སྒོ་ནས་ཉོན་ཟེར་ཏེ། ཡིད་ལེགས་པར་མ་གཏད་པ་ལ་སོགས་པ་དེ་ཚོ་མ་བྱས་པའི་ཕྱིར་ན་ལེགས་པར་གཏད་པ་རབ་ཏུ་གཏད་པ་ཟེར། དེ་འདྲ་ཅིག་དགོས་གོ། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར་ཏེ་དེ་འདྲ་ཅིག་ཡིན་པ་རེད། ཉོན་ཟེར་ཏེ། ད་ཉོན་ཡ་དེ་ག་རེ་རེད་ཟེར་ན་ནི། དང་པོ་ཐོག་མ་དེ་ལམ་གཙོ་རྣམ་གསུམ་ཡིན་ན་ནི་ངེས་འབྱུང་གི་བསམ་པ་བཤད་དགོས་རེད་བ། ད་ངེས་འབྱུང་གི་བསམ་པ་ཟེར་ཡིན་དེ་ག་རེ་བྱེད་ཡ་རེད། ངེས་འབྱུང་གི་བསམ་པ་མེད་ན་ག་རེ་བྱེད་ཀྱི་རེད་ཟེར་ན། ངེས་འབྱུང་གི་བསམ་པ་མེད་པ་ཡིན་ན་སྲིད་པའི་རྒྱ་མཚོ་ཆེན་པོ་ལ་དེ་ནས་དུས་རྟག་ཏུ་ནི་བྲལ་ཡ་མེད་པ་བྱས་ནས། ངེས་འབྱུང་གི་བསམ་པ་མེད་པ་ཡིན་ན་དུས་ནམ་ཡང་འཁོར་བ་རྒྱ་མཚོ་ལས་ཡར་ཐར་གི་མ་རེད། མ་ཐར་དེ་ག་རེ་ཟེར་ན། ངེས་འབྱུང་བསམ་པ་མེད་པ་ཡིན་ན་འཁོར་བ་བདེ་བ་དེ་དོན་དུ་གཉེར་འགྲོ་གི་རེད། འཁོར་བ་བདེ་བ་དོན་དུ་གཉེར་ནས་འཁོར་བ་བདེ་བ་ལ་ཆགས་པའི་ཆགས་པ་དེ་ཡི་དབང་གིས་ཨ་ནི་ཡང་ནས་ཡང་དུ་སྲིད་པའི་རྒྱ་མཚོ་ཆེན་པོ་དེ་ན་འཁྱམས་ཀྱིན་བསྡད་ཀྱི་རེད་ཟེར་དེ་ཚུལ་ཁྲིམས་དེ་ཡིན་པ་རེད། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་ལ་ཟེར། ངེས་འབྱུང་གི་བསམ་པ་མེད་པ་ཡིན་ན། སྲིད་མཚོ་ཡི་ཟེར་ཏེ་སྲིད་པའི་རྒྱ་མཚོ་ཆེན་པོ་ཡི་ཟེར། ཨ་ནི་བདེ་བ་དོན་དུ་གཉེར་ནས། བདེ་བའི་འབྲས་བུ་སྲིད་པའི་གི་བདེ་བ་འབྲས་བུ་དོན་དུ་གཉེར་ནས་ཟེར། ཨ་ནི་ཞི་བའི་ཐར་པ་ཞི་བའི་ཐར་པ་ཐོབ་པའི་ཐབས་ཡོད་མ་རེད་ཟེར། ཞི་བའི་ཐབས་མེད་ལ་ཟེར། ཞི་བའི་ཟེར་ད་ཐར་པ་ལ་ཟེར་དགོས་རེད་པ། ཐར་པ་ཐོབ་པའི་ཐབས་ཡོད་མ་རེད་ཟེར། སྲེད་ལ་བཀོན་པ་ཡིས་ཀྱང་ཟེར། དེ་ཙམ་གྱིས་མ་ཟད། ཨ་ནི་སྲིད་པའི་བདེ་བ་ལ་བརྐམ་པ་ཟེར་ཏེ་ཆགས་པ་རེད། སྲིད་པའི་བདེ་བ་ལ་ཆགས་པ་ཡིས་ཀྱང་ཨ་ནི་ལུས་ཅན་རྣམས་ཀུན་ནས་ཕྱིར་ཁྱེར་ཟེར། ལུས་ཅན་རྣམས་དུས་རྟག་ཏུ་ཁྱེར་གྱི་ནི། སྲིད་པའི་བདེ་བ་གིས་ཁྱེར་གྱི་ནི། སྲིད་པ་ལ་ཁྱེར་གྱི་ནི་བསྡད་ཀྱི་རེད་ཟེར། ཁྱེར་ཁྱེར་ཟེར་ཏེ་དྲ་བ་ནང་དུ་ཁྱེར་གྱི་ནི་བསྡད་ཀྱི་རེད་ཟེར། ང་ཚོ་རྟོག་པའི་དྲ་བ་རྣམ་སེལ་གྱིས་ཟེར་ཏེ་ནང་བཞིན་བྱས་ནས་དྲ་བ་ནང་ལ་ཁྱེར་གྱི་ནི་བསྡད་ཀྱི་ནི། ནི་ཡར་ཐར་ཡ་མེད་པ་བྱས་ནས་བསྡད་ཀྱི་རེད་ཟེར། ཁྱེར་བ་ཟེར་ཏེ། དེ་འདྲ་ཁྱེར་བ་ཡིན་ཟེར་ཙང་དེ་ནི་རྒྱུ་མཚན་དེ་ལ་བརྟེན་ནས་ཐོག་མར་ངེས་འབྱུང་དེ་བཙལ་དགོས་རེད་ཟེར། དེ་ཡིན་པ་རེད། ངེས་འབྱུང་བཙལ་དགོས་ཀྱི་རེད་ཟེར། ངེས་འབྱུང་མེད་པ་ཡིན་ན་སྐྱོན་དེ་དང་དེ་ཞེས་བྱ་བ་ཡོད་རེད་ཟེར། ངེས་འབྱུང་ཡོད་པ་ཡིན་ན་ཨ་ནི་ངེས་འབྱུང་དེ་ཡི་དབང་གིས་སྲིད་པའི་བདེ་བ་ལ་མ་ཆགས་པ་བྱས་བྱས་ནས་ཨ་ནི་ཞི་བ་ཐར་པའི་གོ་འཕང་ཐོབ་ཀྱི་རེད། བློ་སྦྱོང་གི་སྒོ་ནས་ཏོག་ཙམ་བཤད། ངེས་འབྱུང་མེད་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན། ངེས་འབྱུང་མེད་པའི་དབང་གིས་འཁོར་བའི་བདེ་བ་གི་འབྲས་བུ་དོན་དུ་གཉེར་ནས། ཨ་ནི་འབྲས་བུ་དེ་འཁོར་བའི་བདེ་བ་རྐྱང་རྐྱང་གི་དོན་དུ་གཉེར་བྱས་ནས་ཨ་ནི་སྲིད་པའི་རྒྱ་མཚོ་ཆེན་པོ་ནས་དུས་ནམ་ཡང་ཐར་གྱི་མ་རེད། ཨ་ནི་སྲིད་པའི་བདེ་བ་ལ་ཆགས་པའི་དབང་གིས་ཡང་ནས་ཡང་དུ་འཁོར་གྱི་རེད། འོ་དེ་ལམ་སྦྱོང་ལམ་ལྡོག་གི་སྒོ་ནས་བཤད་ཡིན་པ་རེད་ད། ཀུན་ནས་ཁྱེར་ཀྱང་ཐོག་མར་ངེས་འབྱུང་བཙལ་ཟེར། དེ་ཡིན་ཙང་ངེས་འབྱུང་བསམ་པ་བཙལ་དགོས་ཀྱི་རེད། དེ་ནས་ངེས་འབྱུང་གི་བསམ་པ་བཙལ་དེ་ལ་ག་རེ། ངེས་འབྱུང་ཟེར་མཁན་དེ་ག་རེ་བྱེད་དགོས་རེད་ཟེར་ན། ངེས་པར་འབྱུང་བ་བྱེད་རོགས། ངེས་པར་འབྱུང་བ་ཟེར། ག་རེ་ལ་ངེས་པར་འབྱུང་དགོས་རེད་ཟེར་ན། འཁོར་བ་ལ་ངེས་པར་འབྱུང་དགོས། འཁོར་བ་ལ་ངེས་པར་འབྱུང་མ་བཅུག་མཁན་དེ་སུ་རེད་ཟེར་ན། ཨ་ནི་འཁོར་བ་ལ་སྲེད་པ་སྐྱེས་བྱས་ནས། འཁོར་བ་ལ་ཆགས་པ་སྐྱེས་བྱས་ནས། དེ་ནས་འཁོར་བ་ལ་ངེས་པར་འབྱུང་མ་བཅུག་རེད་བ། འཁོར་བ་ལ་ཆགས་པ་སྐྱེས་ཏེ་ག་རེ་བྱེད་དགོས་རེད་ཟེར་ན། དེའི་ལྡོག་ཐབས་དེ་ག་རེ་རེད་ཟེར་ན། ཚེ་འདིའི་སྣང་ཤས་ལྡོག་པ་དང་ཕྱི་མའི་སྣང་ཤས་ལྡོག་པ་ཟེར་དེ་གཉིས་གཉིས་སྒོ་ནས་ལྡོག་དགོས་རེད། དེ་གཉིས་གཉིས་སྒོ་ནས་མ་ལྡོག་ན་ངེས་འབྱུང་གི་བསམ་པ་སྐྱེ་ཐབས་ཁྱོན་ནས་ཡོད་མ་རེད། ཚེ་འདིའི་རྣམ་ཤེས་ལྡོག་དགོས་ལ་ཕྱི་མའི་རྣམ་ཤེས་ལྡོག་དགོས་རེད། ཕྱི་མའི་རྣམ་ཤེས་ལྡོག་པར་བྱེད་པ་ལ་ཨ་ལས་སྔོན་ལ་ཚེ་འདིའི་རྣམ་ཤེས་ལྡོག་དགོས་རེད། ཚེ་འདིའི་རྣམ་ཤེས་མ་ལྡོག་ན་ཕྱི་མའི་རྣམ་ཤེས་ལྡོག་ཐུབ་ཀྱི་ནི་ཡོད་མ་རེད་བ། དེ་ཡོང་གི་མ་རེད་བ། དཔེར་ན་ང་ཚོ་ཚེ་འདི་གི་འཁོར་བ་བདེ་བ་ལ་དོན་དུ་གཉེར་ནས་དེ་ལས་བྲལ་འདོད་ཀྱི་བློ་ཅིག་མེད་པ་ཡིན་ན། ཚེ་ཕྱི་མ་དེ་ལས་ལྷག་ཟེར་བྱས་ནས་ཨ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་དང་ལྷ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་བདེ་བ་དེ་ལས་དེ་ལས་ཀྱང་ལྡོག་འདོད་ཀྱི་བློ་སྐྱེ་གི་མ་རེད་པ། ཚེ་འདི་ཡི་གནས་སྐབས་ཀྱི་ནི་བདེ་བ་ཕྲན་བུ་ཕྲན་བུ་དེ་ཚོ་ལས་ལྡོག་འདོད་ཀྱི་བློ་མེད་པ་ཡིན་ན་ཕྱི་མ་དེ་ལས་བརྒྱ་འགྱུར་སྟོང་འགྱུར་ལས་ལྷག་པ། བསྐལ་པ་ཁྲི་སྟོང་མང་པོའི་བར་དུ་ལོངས་སྤྱོད་རྒྱུ་ཡོད་མཁན་གྱི་ཨ་ནི་སྲིད་པའི་བདེ་བ་དཔེར་ན་སྲིད་རྩེ་གི་བདེ་བ་ལ་སོགས་པ་དེ་ཚོ་ལས་ལྡོག་འདོད་ཀྱི་བློ་རྩ་བ་ནས་སྐྱེ་གི་མ་རེད་བ། དེ་ས་ཕྱི་མའི་རྣམ་ཤེས་ལྡོག་པར་བྱེད་པ་ལ་ཚེ་འདིའི་རྣམ་ཤེས་ལྡོག་པ་སྔོན་དུ་འགྲོ་དགོས་རེད། འགྲོ་དགོས་ཡོད་ས་དེ་ཉིད་ཉིད་མ་མེད་པ་ཡིན་ན་ངེས་འབྱུང་གི་བསམ་པ་སྐྱེ་ཐབས་མེད་པ་རེད། འོ་དེ་ཡི་བྱེད་པའི་ཆེད་དུ་དེ་ནས་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་རྣམ་ཤེས་ལྡོག་ཟེར། ཚེ་འདིའི་རྣམ་ཤེས་དེ་ག་རེ་ལྡོག་དགོས་རེད་ཟེར་ན་དལ་འབྱོར་དོན་ཆེ་རྙེད་དཀའ་བསམ་པ་དང་འཆི་བ་མི་རྟག་པ་བསམ་པ་དེ་དེ་ལ་བརྟེན་ནས་ནི་ཚེ་འདིའི་རྣམ་ཤེས་ལྡོག་ཐུབ་ཀྱི་རེད། དལ་འབྱོར་དོན་ཆེ་རྙེད་དཀའ་དེ་བས་དལ་འབྱོར་དོན་ཆེ་བ་དང་རྙེད་དཀའ་བ་དང་དེ་ཚོ་ཡང་ནས་ཡང་དུ་བསམ་བྱས་ནས། ཡང་ནས་ཡང་དུ་བསམ་བློ་གཏོང་། དེ་ཡང་དེ་ནས་ཡུན་རིང་པོ་མེད་པ། ཆོས་བྱ་ལོང་མེད་པ་དང་ངེས་པར་འཆི་བ་ཡིན་པ་ནམ་འཆི་ངེས་མེད་བསམ་པ་ལ་སོགས་པ་དེ་ཚོ་ཡང་ནས་ཡང་དུ་བསམ་པ་ཡིན་ན་ཨ་ནི་ཚེ་འདིའི་རྣམ་ཤེས་དེ་ལྡོག་ཐུབ་ཀྱི་རེད་བ། དགེ་བཤེས་པོ་ཏོ་བ་གསུངས་ནང་བཞིན་ནི་ངེད་ཀྱི་སྣང་སྲིད་མི་རྟག་པ་བསྒོམ་པ་དེ་རང་ཡིན་ཏེ་གསུངས་ཡོད་རེད་བ། ངེད་ཀྱི་སྣང་སྲིད་མི་རྟག་པ་བསྒོམ་པ་དེ་རང་ཡིན་ཏེ་ཟེར། སྣང་སྲིད་ཟེར་དེ་སྣང་བ་ཟེར་མཁན་དེ་ང་རང་ཚོ་སྒྲུབ་པ་ཟེར་དེ་ཡིན་པ་རེད། སྲིད་པ་ཟེར་དེ་དགག་པ་ཟེར་དེ་ཡིན་པ་རེད། སྣང་སྲིད་ཟེར་དེ། སྣང་བ་དང་སྲིད་པ་ཟེར་དེ། སྲིད་པ་དང་དགག་པ་གཉིས་དོན་གཅིག་རེད་བ། སྣང་བ་ཟེར་མཁན་དེ་སྒྲུབ་པ་ལ་བཞག་བྱས་ནས། ཨ་ནི་མཚན་ཉིད་པ་དེ་ཚོ་གིས་དགེ་བཤེས་པོ་ཏོ་བ་མཚན་ཉིད་ཤེས་ཀྱི་མ་རེད་བསམ་བསམ་འདྲ་བྱས་ནས། ཨ་ནི་དགེ་བཤེས་པོ་ཏོ་བ་གཉིད་ཁུག་ག་འགྲོ་བྱས་ནས་སྒྲུབ་པ་ག་རེ་བཞག་དགོས་རེད། དགག་པ་ག་རེ་བཞག་དགོས་རེད་ཟེར་ནས་ཏོག་ཙམ་བྱས་ནས་རྟགས་གསལ་གཏོང་ག་འགྲོ་དུས་སྐབས་ལ་དགེ་བཤེས་པོ་ཏོ་བ་གིས་ངེད་ཀྱི་དགག་སྒྲུབ་གཉིས་པོ་དེ་ཡིན་ན་མི་རྟག་པ་བསྒོམ་པ་ད་ག་རང་རེད། དེ་ཡོང་པ་ཡིན་ན་ཆོས་ཐམས་ཅད་གང་ག་སྣ་འདྲེན་ནས་ཡོང་གི་འདུག་དེ་གསུངས་པ་རེད་བ། ངེད་ཀྱི་སྣང་སྲིད་མི་རྟག་པ་བསྒོམ་པ་ད་ག་རང་དེ་རང་ཡིན་ཏེ་ཟེར་གསུངས་ཡོད་རེད་བ། དེ་བྱུང་པ་ཡིན་ན་ཆོས་ཐམས་ཅད་ཀྱི་སྣ་འདྲེན་ནས་ཡོང་གི་རེད་ཟེར། ང་ཏོག་ཙམ་བྱས་ནས། དལ་འབྱོར་དོན་ཆེ་རྙེད་དཀའ་བསམ་པ་དང་འཆི་བ་མི་རྟག་པ་བསམ་པ་དེ་ཡིན་ན་ཚེ་འདིའི་རྣམ་ཤེས་ངེས་པར་དུ་དེ་ལྡོག་ཐུབ་ཀྱི་རེད། དཔེར་ན་མི་རྟག་པ་དྲན་པ་ཡིན་ན། མི་རྟག་པ་ད་རེས་ཞོགས་ཀས་ཅིག་དྲན་པ་ཡིན་ན་ཞོགས་ཀས་ནས་ཉིན་གུང་བར་དུ་ཚེ་འདིའི་རྣམ་ཤེས་སྐྱེ་གི་མ་རེད་པ། ཉིན་གུང་ལ་མི་རྟག་པ་དེ་བསམ་པ་ཡག་པོ་ཞིག་གཏོང་ཐུབ་པ་ཡིན་ན་ཉིན་གུང་ནས་དགོང་དག་བར་དུ་ཚེ་འདིའི་རྣམ་ཤེས་སྐྱེ་གི་མ་རེད་པ། དགོང་དག་ཅིག་བསམ་པ་ཡིན་ན་དགོང་དག་བར་དུ་ནི་ཚེ་འདིའི་རྣམ་ཤེས་དེ་སྐྱེ་གི་མ་རེད་པ། ད་ཞོགས་ཀས་མི་རྟག་པ་མ་དྲན་པ་ཡིན་ན་ཚེ་འདིའི་རྣམ་ཤེས་མེད་ཟེར་ན་ཡོང་གི་རེད་པ། ཁོ་ག་རེ་རེད་ཟེར་ན། མང་པོ་ཅིག་ཚོགས་འོང་གི་རེད་པ། ཚེ་འདིའི་བྱ་བ་མང་པོ་ཞིག་བསམ་བློ་གཏོང་བྱས་ནས་ལས་ཀ་མང་པོ་ཞིག་བྱེད་དགོས་རེད་པ། དེ་ཡིན་ཙང་ཚེ་འདིའི་རྣམ་ཤེས་ལྡོག་པ་ལ་དལ་འབྱོར་དོན་ཆེ་རྙེད་དཀའ་དང་འཆི་བ་མི་རྟག་པ་བསམ་པ་དེ། དེ་ལས་ལྷག་པ་ཅིག་ཁྱོན་ནས་མེད་པ་ཡིན་ཟེར་ཙང་ཨ་ནི། དེ་ཉིད་གཉིས་པོ་དེ་གསུང་ཡ་དེ་རེད། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་རྣམ་ཤེས་ལྡོག་ཟེར། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་པས་ཕྱི་མའི་རྣམ་ཤེས་ལྡོག་ཟེར། ལས་འབྲས་དང་དེ་ནས་འཁོར་བའི་སྡུག་བསྔལ་གཉིས་པོ་དེ་ཡང་ནས་ཡང་དུ་བསམས་པ་ཡིན་ན། ལས་དཀར་ནག་གཉིས་པོ་དེ་ལ་འབྲས་བུ་བདེ་སྡུག་ག་འདྲ་ཡོང་གི་ཡོད་པ་དེ་ཡང་ནས་ཡང་དུ་བསམས་ནས་དེ་ལ་ལས་ངེས་པ་ལས་འཕེལ་ཆེ་བ་ལས་མ་བྱས་པ་དང་མི་འཕྲད་པ་བྱས་པ་ཆུད་མི་ཟ་བ་ཟེར་དེ་བཞི་པོ་དེ་ཡིན་ན་ལས་ཀྱི་འབྱུང་ལྡོག་ཚང་མ་ཐམས་ཅད་དེའི་སྒོ་ནས་བཞག་དགོས་རེད་བ། ལས་ངེས་པ་ཟེར་ཡིན་དེ་ག་འདྲ་ཅིག་ཡོང་གི་རེད་ཟེར་ན་ལས་དགེ་བ་དང་མི་དགེ་བ་ག་རེ་བྱས་པ་ཡིན་ན་འབྲས་བུ་ད་ག་རང་ཡོང་གི་ཡོད་པ་དེ། སྡིག་པའི་ལས་ཅིག་བྱས་པ་ཡིན་ན་ཆེན་པོ་ཅིག་བྱས་པ་ཡིན་ན་འབྲས་བུ་རྣམ་སྨིན་ཡིད་དུ་མི་འོང་བ་ཆེན་པོ་ཅིག་ཡོང་གི་ཡོད་པ། སྡིག་པའི་ལས་ཆུང་ངུ་ཅིག་བྱས་པ་ཡིན་ན་འབྲས་བུ་རྣམ་སྨིན་ཡིད་དུ་མི་འོང་བ་ཆུང་ངུ་ཅིག་ཡོང་གི་ཡོད་པ། ཁོ་ཨ་ནི་སྡིག་པའི་ལས་བྱས་ནས་ཁོ་ཡི་འབྲས་བུ་ལ་བདེ་བ་ཅིག་ཡོང་ཡ་མེད་པ་དེ་དཔེ་ཐག་ཆོད་ཆོད་པ་རེད་བ། མི་དགེ་བ་ཅིག་བྱས་ཀྱི་ནས་དེའི་འབྲས་བུ་དེ་ལ་བདེ་བ་ཅིག་ཡོང་གི་རེད་ཟེར་དེ་རྩ་བ་ནས་མེད་པ་རེད། ཁོ་རྣམ་སྨིན་ཡིད་དུ་མི་འོང་བ་སྡུག་བསྔལ་ཅིག་མྱོང་གི་ཡོད་པ་ཐག་རྦད་ཆོད་ཐུབ་རེད་བ། ད་ག་ནང་བཞིན་བྱས་ན་དགེ་བའི་ལས་ཅིག་བྱས་པ་ཡིན་ན་དགེ་བ་ཆུང་ངུ་ཅིག་མ་གཏོགས་མ་བྱས་ན་ཡང་ཁོ་ཡི་འབྲས་བུ་དེ་རྣམ་སྨིན་ཡིད་དུ་འོང་བ་བདེ་བ་ཅིག་ཡོང་གི་རེད་མ་གཏོགས་ཁོ་ཡི་འབྲས་བུ་ལ་སྡུག་བསྔལ་ཅིག་ཡོང་ཟེར་དེ་རྩ་བ་ནས་མི་སྲིད་པ་ཞིག་རེད་བ། དེ་ལ་ལས་ངེས་པ་ཟེར་དེ་ཡིན་པ་རེད། དཔེར་ན་ང་རང་ཚོ་ཞིང་ཁ་ན་ནས་བཏབ་སོང་ན་ནས་སྐྱེ་གི་རེད། སྲན་མ་བཏབ་སོང་ན་སྲན་མ་སྐྱེ་གི་རེད། གྲོ་བཏབ་སོང་ན་གྲོ་སྐྱེ་གི་རེད། འབྲས་བཏབ་སོང་ན་འབྲས་སྐྱེ་གི་རེད་མ་གཏོགས་དེ་མ་གཏོགས་བྱས་པ་གཞན་མ། འབྲས་བུ་འཆོལ་བ་ཁྱོན་ནས་ཡོད་མ་རེད་བ། སོ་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 ནས་འབྲས་བུ་སྨིན་ཡོང་གི་རེད་བ། དེ་ཡིན་ཙང་ལས་ངེས་པ་ཟེར་དེ་རེད། དེ་ཙམ་གྱིས་མ་ཟད་ལས་འཕེལ་ཆེ་བ་ཟེར། ལས་འཕེལ་ཆེ་བ་ཟེར་ག་རེ་རེད་ཟེར་ན། ཨ་ནི་ལས་དགེ་སྡིག་གཉིས་པོ་དེ་རྒྱུ་ཆུང་ཆུང་ཅིག་བྱས་པ་ཡིན་ན་ཡང་འབྲས་བུ་དེ་རྣམ་སྨིན་དེ་ཆེན་པོ་ཅིག་ཡོང་གི་རེད། དཔེར་ན་ང་རང་ཚོ་ཤིང་སྡོང་གི་ས་བོན་ཅིག་ས་ལ་བཙུགས་ནས་ནི་འབྲས་བུ་དེ་ལ་རྫོགས་རྒྱུ་མེད་པ་ཅིག་ག་ཚོད་དང་ག་ཚོད་ཡོང་གི་རེད། མང་པོ་ཞེ་པོ་ཅིག་བས་ལོ་བརྒྱ་ཕྲག་མང་པོའི་བར་དུ་སྡོང་ཡ་དེ་འདྲ་ཡོང་གི་རེད་བ། ཡང་ནས་ཡང་དུ་སྐྱེ། ཡང་ནས་ཡང་དུ་སྐྱེ། ཡང་ནས་ཡང་དུ་སྐྱེ་དེ་ཁོ་ས་བོན་ཕར་གཏོར་དེ་ཁོ་ལ་ས་བོན་གཅིག་ལས་ཡོད་མ་རེད་བ། འབྲས་བུ་གཏོར་ན་ད་ག་རང་ཡོང་གི་རེད་བ། དེ་ཡིན་ཙང་ནག་པོ་མི་དགེ་བའི་ལས་སྡིག་པ་ཆུང་ངུ་ཅིག་བསགས་པ་ཡིན་ནའི་འབྲས་བུ་དེ་ མང་པོ་ཞེ་པོ་ཡོང་གི་རེད། དེ་ཡང་དེ་ནས་དུས་རིང་པོའི་བར་དུ་ཡོང་གི་རེད། འབྲས་བུ་ཆེན་པོ་ཡོང་གི་རེད། དགེ་བའི་ལས་ཡིན་ན་ཆུང་ཆུང་ཅིག་ཕར་བསགས་ནས་ནི་འབྲས་བུ་དེ་རྣམ་སྨིན་ཡིད་དུ་འོང་བ་དེ་བས་མང་པོ་ཞེ་པོ་ཅིག་ལོངས་སྤྱོད་རྒྱུ་ཡོད་པ། སྔོན་གྱི་སྲིན་ལག་དང་སྲིན་ལོང་དང་སྲིན་གྱི་གླང་པོ་སྐྱོང་དང་གསེར་ཡིག་ལ་སོགས་པ་དེ་ཚོ་གི་རྣམ་ཐར་ན་ཡོད་པ་ནང་བཞིན་བྱས་ནས་རྫོགས་ཡ་མེད་པ་ཅིག་ལས་འབྲས་བུ་ལོངས་སྤྱོད་རྒྱུ་ཡོད་པ། དེ་འདྲ་ཡིན་ཙང་ནི་ལས་འཕེལ་ཆེ་བ། ལས་དེ་ཡང་དེ་ནི་ཕྱི་ཡི་རྒྱུ་འབྲས་ལས་ནང་གི་རྒྱུ་འབྲས་དེ་ལྡབ་མང་པོ་ཡོད་པ་དེ་ནི་ཕན་ཐོགས་ཆེ་ཡོད་རེད། ནང་གི་རྒྱུ་འབྲས་དེ་ཕན་ཐོགས་ཆེ་ཡོད་རེད། དཔེར་ན་ཚིག་རྩུབ་གཅིག་བརྗོད་པ་ལ་བརྟེན་ནས་ནི་སྐྱེ་བ་500ཡི་བར་དུ་རྣམ་སྨིན་གྱི་འབྲས་བུ་འཕེལ་ཟེར་ཡོད་རེད་བ། ཚིག་རྩུབ་གཅིག་བརྗོད་པའི་འབྲས་བུ་དེ་ལ་ནི་སྐྱེ་བ་500བར་དུ་འབྲས་བུ་འཕེལ་ཟེར་ནས་དེ་འདྲ་ཡོད་རེད་བ། མི་ལ་སྤྲེའུ་ཟེར་མིང་ཅིག་བཏགས་པ་ལ་བརྟེན་ནས་སྐྱེ་བ་500བར་དུ་སྐྱེ་བ་ཡི་སྤྲེའུ་ཟེར་མིང་བཏགས་ཡ་དེ་ཚེ་ཐུང་ཐུང་ཐུང་ཙམ་ཅིག་མ་གཏོགས་ཡོད་མ་རེད། སྐད་ཅིག་མ་གཅིག་ཙམ་ཅིག་མ་གཏོགས་ཡོད་མ་རེད། ཚེ་དེ་ལས་སླ་པོ་ཞེ་དྲག་རེད། དཀའ་བ་ཁྱོན་ནས་ཡོད་མ་རེད། ཆུ་ཚོད་དགུ་ཙམ་ཅིག་རེད་དེ། ཁོ་རྣམ་སྨིན་གྱི་འབྲས་བུ་དེ་སྤྲེའུ་500ལོ། ཚེ་རབས་500བར་དུ་སྤྲེའུ་སྐྱེ་བ་ལེན་དགོས་ཡ། འོ་དེ་འདྲ་བྱུང་བ་རེད་བ། དེ་ཡིན་ཙང་ལས་ཀྱི་འབྲས་བུ་དེ་ཕན་ཐོགས་ཆེན་པོ་ཡོད་པ་དེ་ཏོག་ཙམ་ཡིན་པ་རེད། དེ་འདྲ་ཡིན་ཙང་ནི། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས་ཟེར། ལས་འབྲས་དེ་བསླུ་བ་མེད་པ་རེད། ལས་འབྲས་དེ་ནི་ལས་དགེ་སྡིག་ག་རེ་བྱས་པ་ཡིན་ནའི་འབྲས་བུ་བདེ་སྡུག་དེ་འདྲ་ཞིག་ཡོང་གི་རེད་ཟེར། དེ་ཙམ་གྱིས་མ་ཚད་འཁོར་བ་ན་བསྡད་ཚར་བའི་གཞུག་གུ་དེ་ད་གིན་ཟེར་ནང་བཞིན་བྱས་ནས་འཁོར་བའི་སྡུག་བསྔལ་བརྒྱད། འཁོར་བའི་སྡུག་བསྔལ་དྲུག་འཁོར་བའི་སྡུག་བསྔལ་གསུམ། འཁོར་བའི་སྡུག་བསྔལ་གསུམ་པོ་དེ་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་སྡུག་བསྔལ་གསུམ་གྱི་རྒྱུན་མ་ཆད་པ་བྱས་ནས་ང་རང་ཚོ་འཁོར་བ་ན་མནར་བྱས་ནས་འགའ་ཞིག་འགའ་ཞིག་ནི་སྡུག་བསྔལ་གྱི་སྡུག་བསྔལ་གྱིས་མནར་བསྡད་ཀྱི་ཡོད་རེད། འགའ་ཞིག་འགའ་ཞིག་འགྱུར་བའི་སྡུག་བསྔལ་གྱིས་མནར་བསྡད་ཀྱི་ཡོད་རེད། འགའ་ཞིག་འགའ་ཞིག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་མནར་བསྡད་ཀྱི་ཡོད་རེད་མ་གཏོགས་སྡུག་བསྔལ་གྱིས་མ་མནར་མཁན་རྩ་ནས་ཡོད་མ་རེད་བ། དེ་ཡིན་ཙང་ནི་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་པས་ཕྱི་མའི་རྣམ་ཤེས་ལྡོག་ཡང་ནས་ཡང་དུ་བསམས་བྱས་ནས་ནི་ཕྱི་མའི་གི་རྣམ་ཤེས་དེ་ལྡོག་གི་རེད། ཚེ་ཕྱི་མ་ལ་ནི་ཚེ་ཕྱི་མ་མངོན་མཐོ་ལྷ་མིའི་གི་བདེ་བ་ལ་ཡང་མ་ཆགས་པ་བྱེད་ཀྱི་ནི། ལྷ་ཡི་བདེ་བ་དཔེར་ན་ལྷ་ཚངས་པ་ཡི་སྐྱེ་བ་ལེན་གྱི་ཡོད་ཟེར་ན་ཡང་དེ་ལས་འཁོར་བ་རང་རེད། འཁོར་བ་གི་སྡུག་བསྔལ་རེད་བསམ་བསམ་ནས་མི་ཅིག་དྲན་པ་དང་། འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སྐྱེ་བ་ལེན་གྱི་ཡོད་ཟེར་ན་དེ་ལས་མ་ཆགས་པ་ཅིག་ཡུལ་གྱི་རྒྱལ་པོ་ཅིག་ལ་སྐྱེ་བ་ལེན་གྱི་ཡོད་ཟེར་ན་དེ་ཡང་འཁོར་བ་རང་རེད་མ་གཏོགས་ཁོ་སྡུག་བསྔལ་གྱི་རང་བཞིན་རེད་མ་གཏོགས་བདེ་བ་མེད་བསམ་བསམ་ནས་མི་ཅིག་དེ་འདྲ་ཅིག་སྐྱེ་དགོས་ཀྱི་རེད་བ། དེ་ལ་ཕྱི་མའི་རྣམ་ཤེས་ལྡོག་ཟེར་དེ་ཡིན་པ་རེད། དེ་ལྟར་གོམས་པས་འཁོར་བ་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལ། བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས་ཟེར། དེ་ལྟར་ཡང་ནས་ཡང་དུ་ཚེ་འདིའི་རྣམ་ཤེས་ལྡོག་པ་དང་ཕྱི་མའི་རྣམ་ཤེས་ལྡོག་པ་གཉིས་པོ་དེ་ཡང་ནས་ཡང་དུ་གོམས་ནས། ད་ནམ་ཞིག་གི་ཚེ་ན་འཁོར་བ་ཕུན་སུམ་ཚོགས་པ་གང་འདྲ་ཅིག་ཐོབ་པ་ཡིན་ན་ཚང་མ་ཐམས་ཅད་ལ་ཞེན་པ་ལོག་སྟེ་ཁྱེར་བྱས། ཞེན་པ་ལོག་ནས། ཞེན་པ་ལོག་ནས་དེ་ཡང་འཁོར་བ་རེད། དེ་ཡང་འཁོར་བ་རེད་བསམ་བསམ་འདྲ་མི་ཅིག་སྐྱེས་བྱས་ནས་ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་བ་བྱས་ནས་དེ་ང་ནི་ང་ལ་བྱུང་ན་བསམ་བསམ་འདྲ་མི་ཅིག་ཡིད་ལ་སྨོན་པ་སྐད་ཅིག་ཙམ་ཡང་མི་སྐྱེ་བ་བྱས་དེ་འདྲ་ཅིག་བྱུང་སོང་ན་ནི་དེ་ཡང་དེ་ནི་ལན་མ་གཅིག་ཙམ་དང་གཉིས་ཙམ་ཅིག་མ་ཡིན་པ། བཅོས་མ་མ་ཡིན་པ་བས། མཉམ་པར་བཞག་ན་ཡང་འདྲ་མ་བཞག་ན་ཡང་འདྲ་དུས་དང་གནས་སྐབས་ཐམས་ཅད་དུ་ཡོང་བསྡད་མཁན་དེ་ཉིན་མཚན་ཀུན་ཏུ་བས་བྱུང་བསྡད་མཁན། དེ་འདྲ་བྱུང་བ་ཡིན་ན་ངེས་འབྱུང་གི་བསམ་པ་སྐྱེས་པའི་ཚད་དེ་དེ་རེད། དེ་ཡི་ཚེ་ན་ཨ་ནི་ཐེག་པ་གསུམ་གྱི་ལམ་གང་ཡང་རུང་བ་ཅིག་ལ་འཇུག་གི་རེད་བ། ཐེག་པ་ཆེན་པོ་ཡིན་ན་ཐེག་པ་ཆེན་པོ་ཨ་ནི་ལམ་དང་ཐེག་དམན་ཡིན་ན་ཐེག་དམན་གྱི་ལམ་ལ་འཇུག་འགྲོ་གི་རེད་བ། དེ་འདྲ་ཅིག་སྐྱེས་པ་ཡིན་ན། དེ་ལྟར་གོམས་པས་འཁོར་བ་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལམ་ཟེར་དེ་ཉིན་མཚན་ཀུན་ཏུ་ཟེར་དེ་ད་རྒྱུན་མི་ཆད་པ་ཅིག་ནི་དེ་ན་སྐྱེ་ཐུབ་པ་ཅིག་དེ་ཡང་དེ་ནི་འབད་རྩོལ་བྱས་ནས་སྐྱེ། འབད་རྩོལ་མ་བྱས་ནས་མ་སྐྱེ་མ་ཡིན་པ་བས། ངང་ངམ་ཤུགས་ཤུགས་ཀྱིས་སྐྱེ་བསྡད་ཀྱི་ཡོད། དེ་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་མཁན་དེ་ཡིན་པས། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས་ཟེར། ངེས་འབྱུང་སྐྱེ་ཚུལ་དེ་དེ་རེད། ད་ངེས་འབྱུང་གི་བསམ་པ་ཙམ་གྱིས་ཡང་དེ་འགྲིག་གི་རེད་པས་ཟེར་ན། ངེས་འབྱུང་གི་བསམ་པ་དེ་དེ་ཙམ་གྱིས་འགྲིག་གི་རེད་པས་ཟེར་ན་དེ་ཙམ་གྱིས་འགྲིག་གི་མ་རེད། ཨ་ནི་ཐེག་ཆེན་གྱི་རིགས་ཅན་རྣམས་ཀྱིས་ངེས་འབྱུང་གི་བསམ་པ་ཐོག་ལ་ཡང་ད་ལྟ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དགོས་པ་རེད་ཟེར། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མིན་ན། བླ་མེད་བྱང་ཆུབ་ཀྱི་ཕུན་ཚོགས་བདེ་བའི་རྒྱུ་རུ་མི་འབྱུང་བ་ཟེར་ཏེ། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་ཟིན་ཚུན་ཆད་དེ་ལ་ངེས་འབྱུང་དང་ཡང་དག་པའི་ལྟ་བ་གཉིས་པོ་དེ་ཡོད་པ་ཡིན་ནའི་ཁོ་ཐེག་པ་ཆེན་པོའི་ཆོས་ལ་འགྲོ་གི་མ་རེད་པ། སྟོང་ཉིད་རྟོགས་པའི་ཤེས་རབ་ཡིན་པ་ཡིན་ནའི་ཁོ་ཐེག་དམན་གྱི་ཆོས་ལ་འགྲོ་གི་རེད་མ་གཏོགས་ཐེག་པ་ཆེན་པོའི་ཆོས་ལ་འགྲོ་ཡོད་མ་རེད་པ། ཐེག་དམན། གང་ཟག་འཕགས་པ་རྣམས་ཀྱིས་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་རེད། ཁོ་ཐེག་པ་ཆེན་པོ་ཟེར་གྱི་མ་རེད། རྒྱལ་བའི་སྲས་ཟེར་གྱི་མ་རེད། སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་རེད་པ། ཡིན་ནའི་ཁོ་མ་འགྲོ་ཡ་དེ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་དེ་མེད་པ་ཡིན་ཙང་དེ་བྱེད་དགོས་རེད། ད་ངེས་འབྱུང་གི་བསམ་པ་རྣམ་པར་དག་པ་ཅིག་ཡོད་པ་ཡིན་ནའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་མེད་པ་ཡིན་ན་ཡང་ཐེག་པ་ཆེན་པོ་ལ་མ་ཚུད་པ་རེད་ལ། ཨ་ནི་ཕུན་སུམ་ཚོགས་པའི་རྒྱུ། སངས་རྒྱས་ཀྱི་ཨ་ནི་ཚོགས་གཉིས་བསགས་པའི་གི་ཚོགས་གཉིས་ཀྱི་རྒྱུ་ལ་འགྲོ་གི་མེད་པ་རེད་ད། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མིན་ན། བླ་མེད་བྱང་ཆུབ་ཀྱི་ཕུན་ཚོགས་བདེ་བའི་རྒྱུ་རུ་མི་འབྱུང་བས་ཟེར། ཕུན་ཚོགས་བདེ་བའི་ཟེར་ནི་སངས་རྒྱས་ཀྱི་གོ་འཕང་དེ་ཡིན་པ་རེད། འོ་དེའི་རྒྱུ་ལ་འགྲོ་གི་མ་རེད་ཟེར། སངས་རྒྱས་ཐོབ་པའི་རྒྱུ་ལ་འགྲོ་གི་མ་རེད་ཟེར། རྒྱུ་རུ་མི་འགྱུར་བས་ཟེར། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་ཟེར། བློ་དང་ལྡན་པའི་གང་ཟག་རྣམས་ཀྱིས་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྔར་མ་སྐྱེས་པ་སྐྱེད་པར་བྱེད་དགོས་རེད་ཟེར། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་ཟེར། ད་བྱང་ཆུབ་ཀྱི་སེམས་བསྐྱེད་དེ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་དེ་ཡིན་ན་དེ་ཡིན་པ་རེད། ད་བྱང་ཆུབ་སེམས་མཆོག་གིས་ཟེར། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་གིས་ཟེར། ཤུགས་དྲག་པོའི་སྒོ་ནས་ཆུ་བོ་བཞི་ཡི་སྒོ་ནས་དེ་ནས་རང་དབང་མེད་པར་བྱས་ནས་འཁོར་བསྡད་མཁན་ཅིག་ཡོད་རེད་བ། འཁོར་བསྡད་མཁན་གྱི་གང་ཟག་དང་དེ་ཚོ་ལ་བསམ་བློ་གཏོང་བྱས་ནས་ཤུགས་དྲག་ཆུ་བོ་བཞི་ཟེར་ཏེ། སྤྱི་ལྡོག་ནས་ང་རང་ཚོ་འདོད་པའི་ཆུ་བོ་ཟེར། མ་རིག་པའི་ཆུ་བོ་ཟེར། ལྟ་བའི་ཆུ་བོ། སྲེད་པའི་ཆུ་བོ་ཟེར། དེ་བཞི་པོ་དེ་ཡི་དབང་གིས། ཆུ་བོ་ཟེར་དེ་ཆུ་བོ་ཆེན་པོ་དེ་འདྲ་རི་ནང་ལ་ཆུ་བོ་ཆེན་པོ་དེ་འདྲ་རྒྱུག་འོང་བ་དང་། ལུང་པ་ནང་ཆུ་ཆེན་པོ་དེ་འདྲ་རྒྱུག་པ་ཡིན་ན་ཆུ་དེ་ག་པ་ག་སར་འགྲོ་བྱས་ནས། ཨ་ནི་ཆུ་ནང་ཡོད་པའི་གང་ག་ག་པ་ག་སར་འཁྱེར་འགྲོ་གི་རེད་བ། དེ་ནང་བཞིན་བྱས་ནས་ཨ་ནི་འཁོར་བ་པའི་སེམས་ཅན་རྣམས་ཀྱིས་འདོད་པའི་ཆུ་བོ་དང་མ་རིག་པའི་ཆུ་བོ་དང་སྲེད་པའི་ཆུ་བོ་དང་དེ་ཚོ་གིས་འཁྱེར་འགྲོ་གི་རེད་བ། དེ་ཚོ་གིས་འཁྱེར་བྱས་ནས་འཁྱེར་བྱས་ནས་དེ་ཚོ་རང་དབང་མེད་པར་བྱས་ནས་འཁོར་བ་ནང་འཁོར་བཅུག་གི་རེད་བ། དེ་ཡིན་ཙང་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་གིས་ཟེར། དེ་ཡང་ཤུགས་དྲག་པོ་ཡིན་པ་ཆུ་བོ་དེ་ཡང་། ང་རང་ཚོ་དྲག་ཆར་བབས་པའི་བཟོ་ལྟ་འདྲ་ཅིག་སེ་ར་བབས་པ་དང་དྲག་ཆར་ཆེན་པོ་དེ་འདྲ་བབས་པ་ཡིན་ན་ཨ་ནི་ཆུ་དེ་དྲག་པོ་ཞེ་པོ་ཅིག་ཡོང་གི་རེད་བ། དེ་ནང་བཞིན་བྱས་ནས་འདོད་པའི་ཆུ་བོ་ལ་སོགས་པ་བཞི་པོ་དེ་ཡང་ད་ག་ནང་བཞིན་ཅིག་ཡོང་གི་ཡོད་པ། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་ཟེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོར་བསྡམས་ཟེར། བཟློག་དཀའ་བ་གི་ཨ་ནི་ལས་ཀྱི་འཆིང་བ་དེ་ཡིན་ན་དམ་པོ་བྱས་ནས་བསྡམས་བྱས་ནས། ཐག་པ་གིས་བསྡམས་བཞག་ནང་བཞིན་བྱས་ནས་བསྡམས་ནས། ལས་དཀར་ནག་གཉིས་པོ་དེ་བསྡམས་བྱས་ནས་ཁྱོན་ནས་ལས་ཀྱི་ཞགས་ཐག་དེ་བཅད་མ་བཅུག་པ་བྱས་ནས་བཞག་པ་རེད་ཟེར། འཆིང་བ་དམ་པོར་བསྡམས་ཟེར། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཆུད་ཟེར། ད་ལྕགས་ཀྱི་དྲ་བ་ཟེར་ཡིན་དུས་ང་རང་ཚོ་སྤྱིར་བཏང་གི་ཐག་པ་གི་དྲ་བ་ཡིན་ན་ཏོག་ཙམ་ལས་སླ་གི་རེད་བ། ཐག་པ་ཡི་དྲ་བ་ཡིན་ན་ཁོ་ཁྱེར་ཡས་དེ་ཚོ་ལས་སླ་གི་རེད་དེ། ལྕགས་ཀྱི་དྲ་བ་དེ་ཡིན་ན་ཨ་ནི་ཁྱེར་ཁག་པོ་ཞེ་དྲག་ཡོད་རེད་བ། ཁོ་རྒྱུ་དེ་ཤིན་ཏུ་སྲ་བ་ཡིན་ཙང་ཁྱེར་ཁག་པོ་ཡོད་རེད་བ། ད་བདག་འཛིན་དེ་ཡིན་ན་ལྕགས་ཀྱི་དྲ་བ་དང་གཅིག་པ་རེད་ཟེར། ང་ཚོ་རྟོག་པའི་དྲ་བ་སྣང་སྲིད་ཀྱི་ཟེར་དེ་གང་ཟག་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་པོ་དེ། དྲ་བ་ཟེར་མཁན་དེ་ལ་བཞག་དགོས་རེད་བ། དེ་ག་རེ་ཟེར་ན་དྲ་བ་སྤྱིར་བཏང་གི་གསེར་ཐག་གི་དྲ་བ་མ་ཡིན་པ། ལྕགས་ཀྱི་དྲ་བ་རེད། ལྕགས་ཀྱི་དྲ་བ། ལྕགས་ཀྱི་དྲ་བ་ནང་དུ་ཚུད་པ་རེད། བདག་འཛིན་ལྕགས་ཀྱི་དྲ་བ་སྦུབས་སུ་ཆུད། དེ་ནང་ལ་ཚུད་བྱས་ནས་ཁྱོན་ནས་ཕྱི་ལོགས་ཐོན་མ་བཅུག་བྱས་ནས་དེ་ནང་ཡར་བསྒྲིལ་ནས་བཞག་པ་རེད། དེ་ནས་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར། ད་མ་རིག་པའི་མུན་པ་ནག་པོ། སྨག་ཆེན་པོ་དེ་ཀུན་ནས་འཐིབས་ནས་མུན་པ་ནག་པོ་བྱས་ནས་གང་ཡང་མ་མཐོང་བ་ཅིག་ཤེས་བྱ་གནས་ལུགས་ལ་བསྒྲིབས་ནས་ཤེས་བྱ་གནས་ལུགས་དེ་གང་ཡང་མ་མཐོང་བ་བཟོས་པ་རེད། དེ་འདྲ་བཟོས་ནས་དཔེར་ན་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་བསྟན་དགོས་རེད། ད་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པ་སྐྱེ་ཞིང་སྐྱེ་བ་རུ་ཟེར། མུ་དང་མུ་མེད་པ་མཐའ་མེད་པ་དེ་འདྲ་བྱས་ནས་སྲིད་པ་དེ། སྐྱེ་བ་གཅིག་ལེན་ཏེ་ཡང་འཆི་ཡང་སྐྱེ་ཡང་འཆི་ཡང་སྐྱེ་བྱས་ནས་ཏོག་ཙམ་བྱས་ནས་འཁོར་བ་འཁོར་བ་རེད་ཟེར། ད་འཁོར་བ་འཁོར་བའི་གནས་སྐབས་སུ་འཁོར་བ་ན་བསྡད་པའི་གནས་སྐབས་སུ་ལ་ཡང་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་བྱས་ནས་མནར་བྱས་ནས་བསྡད་མ་གཏོགས་སྡུག་བསྔལ་གསུམ་པོ་གསུམ་ཀ་དང་བྲལ་བསྡད་མཁན་ཁྱོན་ནས་ཡོད་མ་རེད་བ། གང་ག་སྡུག་བསྔལ་གསུམ། སྡུག་བསྔལ་གསུམ་གྱིས་རང་དབང་མེད་པར་བྱས་ནས་འཁོར་བཅུག་གི་སྐྱོན་བཅོས་རེད་བ། འཁོར་བ་པའི་སེམས་ཅན་ནི། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་མནར་ཟེར། གནས་སྐབས་དེ་འདྲ་གྱུར་པའི་མ་རྣམས་ཀྱིས་ཟེར། དེ་ལྟ་བུ་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་མནར་བསྡད་མཁན་གྱི་མ་རྒན་སེམས་ཅན་དེ་དག་ཐམས་ཅད་ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་ཟེར། དེ་ལྟ་བུ་དེ་ནི། དེ་ནས་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་མནར་བསྡད་མཁན་གྱི། དེ་ནས་སྲིད་པའི་རྒྱ་མཚོའི་ནང་རང་དབང་མེད་པར་འཁོར་བསྡད་མཁན་དེ་ཚོ་རང་གི་མ་བྱས་མྱོང་བ་ཤ་སྟག་མ་བྱས་མ་མྱོང་བའི་ཅི་ཡང་མེད་པ། ད་ལྟ་དེ་ནི་སྡུག་བསྔལ་དེ་ཚོ་འགའ་ཤས་ངན་སོང་གི་སྡུག་བསྔལ་མྱོང་བསྡད་མཁན། འགའ་ཤས་ངན་སོང་གི་སྡུག་བསྔལ་དངོས་སུ་མྱོང་མེད་པ་ཡིན་ན་ད་ལྟ་མྱོང་ཁ་ལ་ཁ་ཆགས་བྱས་ནས་ངན་སོང་གི་གཡང་ཁ་དེ་ནང་ལ་བསྡད་བསྡད་མཁན། འགའ་ཤས་འགའ་ཤས་ཡིན་ན་འཁོར་བའི་སྡུག་བསྔལ་ལ། འཁོར་བའི་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་མནར་བྱས་ནས་བསྡད་བསྡད་མཁན། གང་ལྟར་ཞིག་དེ་ནི་སྡུག་བསྔལ་མ་མནར་མཁན་ཅི་ཡང་མེད་བསྡད་མཁན། དེ་འདྲ་གི་སྡུག་བསྔལ་མནར་བ་དེ་ཚོ་རང་ཉིད་ལ་དཔག་བྱས་ནས་དེ་དག་ཚང་མ་ཐམས་ཅད་དེ་སྡུག་བསྔལ་ཐམས་ཅད་དང་བྲལ་བར་བྱེད་དགོས་གསུངས་སོ། འདྲ་བྱས་ནས་སྙིང་རྗེ། སྙིང་རྗེ་ཆེན་པོ་བཅོས་མ་མ་ཡིན་པ་ཅིག་བྱས་ནས་དེ་ནས་བྱང་ཆུབ་ཀྱི་སེམས་དེ་དྲང་དགོས་ཀྱི་རེད། གནས་སྐབས་དེ་འདྲ་གྱུར་པའི་མ་རྣམས་ཀྱིས། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་ཟེར་དེ་ཡིན་པ་རེད། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་ཟེར་ཏེ། དེ་ལྟ་བུ་འཁོར་བའི་སྡུག་བསྔལ་གྱི་མནར་ཚུལ་གྱི་ངང་ཚུལ་བསམས་སེམས་མཆོག་བསྐྱེད་པར་མཛོད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གང་བྱེད་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་ཤིང་ཟེར། ད་དེ་དེ་ནི་བཞག་དགོས་འདྲ། དེ་རྒྱུ་མ། སྤྱོད་འཇུག་ཆེན་པོ་ཀློག་དུས་སྐབས་ལ་ཤེས་རབ་ཀྱི་ལེའུ་གནས་སྐབས་སུ་དེ་མཉམ་དུ་སྦྱར་བྱས་ནས་ཀློག་པ་ཡིན་ན་གོ་བ་བདེ་པོ་བྱས། ཤེས་རབ་ཀྱི་ལེའུ་དང་མཉམ་དུ་འབྲེལ་བ་ཞེ་དྲག་ཡོད་རེད་བ། བྱས་ཙང་ཤེས་རབ་ཀྱི་ལེའུ་ལ་ཁ་ཐུག་བཞག་བྱས། ཡོན་ཏན་གཞིར་གྱུར་མ་དེ་དེ་ཁ་ཐུག་དེ་བཞག་བྱས་ཡོད་རེད། ད་མ་དེ་བཞག་བྱས་ཡོད་རེད། དེ་ཡིན་ཙང་ལོ་ཙཱ་རྣམ་གསུམ་ད་ལྟ་བྱང་ཆུབ་ཀྱི་སེམས་ཡན་ཆད་དེ་སྔོན་འགྲོའི་ཆོས་བཤད་ཡི་ཚུལ་འདྲ་ཅིག་བྱས་བྱས་ནས། ད་ལྟ་རྟེན་འབྲེལ་ཚུལ་བྱས་བྱས་ནས་ནི་སྤྱོད་འཇུག་ཆེན་པོ་དེ་འགོ་བཙུགས་ཟིག་བྱས་བྱས་ནས་བཞག་ཆོག་ཅིག་འགོ་བཙུགས་ཟིག་བྱས་ནས་བཞག་ནས་ད་ལྟ་ཆུ་ཚོད་ཕྱེད་ཀ་སྐར་མ་45་ཟིག་ཅིག་འདུག་ས་ཆུ་ཚོད་ཕྱེད་ཀ་ཟིག་ཅིག་ལ་བཞག་ནས་ད་ལྟ་བྱེད་ཀྱི་མི་འདུག་སྤྱོད་འཇུག་ཆེན་པོ་དེ་འགོ་བཙུགས་བྱས། ང་ནི་བཞག་བཞག་འགྲིག་གི་རེད། ད་གཙོ་བོ་གཙོ་བོ་ང་ཚོ་ཁྲིད་དེ་སྤྱོད་འཇུག་ཆེན་པོ་རེད་བ། སྤྱོད་འཇུག་ཆེན་པོ་ཡིན་ཙང་སྤྱོད་འཇུག་ཆེན་པོ་དེ་ནི་རྩོམ་པ་པོ་གང་ཟག་ལ་ཆ་བཞག་གི་ཡིན་ན་དེ་ནི་བདག་ཉིད་ཆེན་པོ། ཁྱད་པར་དུ་འཕགས་པ་རྒྱལ་སྲས་ཞི་བ་ལྷ་གཞན་དང་མི་འདྲ་གི་བདག་ཉིད་ཆེན་པོ་དེ་འདྲ་གཅིག་གིས་བརྩམས་པ་རེད། རྩོམ་པ་པོ་ཆ་ནས་གཞན་དང་མི་འདྲ་ཡོད། ད་རྒྱལ་སྲས་བདག་ཉིད་ཆེན་པོ་ཞི་བ་ལྷ་ཟེར་མཁན་དེ་ཐོག་མ་རྒྱལ་པོ་གི་སྲས་གཅིག་ལ་སྐྱེས་པ་རེད། དེ་ཡིན་ན་རྒྱལ་སྲས་ཀྱི་དཔལ་འབྱོར་ཚང་མ་ཐམས་ཅད་ཕྱེ་མའི། དེ་ནས་ཕྱེ་མའི་ཐལ་བ་བཞིན་དུ་དེ་ནས་འདོར་བྱས་ནས་ཚང་མ་ཐམས་ཅད་ལ་མ་ཆགས་བྱས་ནས་བློས་བཏང་བྱས་ནས་རྒྱལ་སྲས་ཀྱི་དཔལ་འབྱོར་ཚང་མ་ཐམས་ཅད་བློས་བཏང་བྱས་ནས་དེ་ནས་རབ་ཏུ་བྱུང་ཁ་ཕེབས་ནས། རྒྱལ་སྲིད་ལས་དཔེར་ན་གཡོལ་བྱས་ནས་དེ་ནས་རབ་ཏུ་བྱུང་ཁ་ཕེབས་བྱས་ནས་པཎྜི་ཏ་ཞི་བའི་གོ་ཆ་ཟེར་མཁན་དེའི་སྐུ་མདུན་ལ་དེ་ནས་རབ་ཏུ་བྱུང་ནས། སྡོམ་པ་ལ་སོགས་པ་དེ་ཚོ་ནས་ཨ་ནི་ཆོས་ཉམས་སུ་བླངས་ནས་རྗེ་བཙུན་འཇམ་དཔལ་ཞལ་གཟིགས། རྗེ་བཙུན་འཇམ་དཔལ་གྱིས་ཨ་ནི་དུས་དང་རྣམ་པ་ཐམས་ཅད་དུ་རང་གི་ཡོངས་འཛིན་གྱི་ཚུལ་དུ་བསྟེན། དེ་ནས་རྒྱ་གར་ནཱ་ལེནྡྲ་གི་དགོན་པ་ལ་སློབ་གཉེར་བརྒྱབ་ནས་ཏོག་ཙམ་བཞུགས་པའི་སྐབས་ལ་དེ་ནས་གདུལ་ཞིང་གསུམ་པ་བ་བྱས་བྱས་ནས་གཞན་མ་ག་གེ་མེད་པ་བྱས་ནས་ཏོག་ཙམ་བཞུགས་ནས་གདུལ་ཞིང་གསུམ་པ་བ་གནང་བྱས་ནས་ཏོག་ཙམ་བཞུགས་པའི་སྐབས་ལ་པཎྜི་ཏ་དེ་ཚོ་གིས་གང་ཡང་མི་ཤེས་མཁན་དེ་འདྲ་ཅིག་ལ་ཆ་བཞག་ནས་འགོར། གང་ཡང་མི་ཤེས་མཁན་དེ་འདྲ་ཅིག་ལ་ཆ་བཞག་ན་དེ་འདྲ་བྱེད་དགོས་རེད། ད་དེ་སང་ཉིན་དེ་རྒྱལ་སྲས་ཞི་བ་ལྷའི་རྣམ་ཐར་དེ་ཏོག་ཙམ་ཞུས་ན་འགྲིག་གི་མི་འདྲ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞུས་སོ་ཟེར། རྒྱ་གར་སྐད་དུ་བུདྡྷ་ས་ཏྭ་ཙཱ་ཡ་ཨ་བ་ཏཱ་རེ་ཟེར། ད་དེ་མཚན་གྱི་དོན་དང་འགྱུར་གྱི་ཆ་དང་མཚན་ཅན་གྱི་གཞུང་དོན་ཟེར་དེ་འདྲ་ས་བཅད་དེ་འདྲ་ཡོང་གི་རེད་བ། ད་མཚན་གྱི་དོན་ཟེར་དེ་ག་རེ་རེད་ཟེར་ན། ལེགས་སྦྱར་གྱི་སྐད། ལེགས་སྦྱར་གྱི་སྐད། ལེགས་སྦྱར་གྱི་སྐད་ཡི་དབང་དུ་བྱས་ནས་རྩོམ་པ་ཡིན་ཙང་ད། བོད་སྐད་ལ་ཕར་བསྒྱུར་དགོས་རེད་བ། དེ་ཡིན་ཙང་ཐོག་མ་ཨ་ནི་མཚན་དེ་ལ་ལེགས་སྦྱར་གྱི་སྐད་ལ་བག་ཆགས་འཇོག་པའི་ཆེད་དུ། ཡིན་གཅིག་མིན་གཅིག་ལེགས་སྦྱར་གྱི་སྐད་ལ་རེ་རེ་བཞག་དགོས་ཀྱི་མ་རེད། བུདྡྷ་ཞེས་པ་དེ་བྱང་ཆུབ་དང་། ས་ཏྭ་ཟེར་བ་དེ་སེམས་དཔའ། བྱང་ཆུབ་སེམས་དཔའ་ཟེར་གྱི་རེད་བ། ཙཱ་ཡ་ཟེར་བ་དེ་སྤྱོད་པ་རེད་བ། ཨ་བ་ཏཱ་རེ་ཟེར་དེ་འཇུག་པ་ཟེར། ཨ་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་དེ་ཡིན་པ་རེད། བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར། ལོ་ཙཱ་བ་རྣམས་ཀྱིས་བསྒྱུར་བ་དེ་ཡིན་ཟེར་ན་ཡིན་གཅིག་མིན་གཅིག་མགོ་ལ་ནི་ལེགས་སྦྱར་གྱི་སྐད་དེ་རང་འཇགས་བཞག་དེ་ཡི་བོད་སྐད་ལ་ཕར་བསྒྱུར་ནས་དེ་ནི་ལེགས་སྦྱར་གྱི་སྐད་ལ་བག་ཆགས་འཇོག་ཡ་ཆེད་དུ་དེ་བཞག་གནང་གི་རེད། དེ་ཡི་བསྒྱུར་མཁན་གྱི་ལོ་ཙཱ་བ་གིས་ཡར་བསྒྱུར་རེད་མ་གཏོགས། ཐོག་མ་ཉིད་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བརྩམས་པ་མ་རེད་དེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་དེ་བསྒྱུར་ཕྱག་ཡིན་པ་རེད། ཆོས་གང་དང་གང་ཡིན་ནའི་བསྒྱུར་བ་དེ་ཡིན་ཟེར་ན་གནས་སྐབས་བར་ཆད་ཞི་བ་ལ་སོགས་པའི་ཆེད་དུ་ནི་བསྒྱུར་ཕྱག་ཅིག་མཛད་དགོས་རེད་བ། བསྒྱུར་ཕྱག་དེ་ཡང་དེ་ནི་སྔོན་གྱི་ཆོས་རྒྱལ་རྣམས་ཀྱིས་བཀའ་བཀྱོན་མཛད་པ་དེ་བཞིན་དུ་ནི་སྡེ་སྣོད་གསུམ་པོ་དེ་རང་རང་གི་ནི་མི་འདྲ་རེད་བ། མདོ་སྡེ་སྡེ་སྣོད་བསྒྱུར་བ་དེ་ཡིན་ཟེར་ན་སངས་རྒྱས་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་ན་མ་གཏོགས། མངོན་པའི་སྡེ་སྣོད་བསྒྱུར་བ་དེ་ཡིན་ཟེར་ན་འཇམ་དཔལ་གཞོན་ནུར་གྱུར་པ་ཟེར་ན་མ་གཏོགས། འདུལ་བ་སྡེ་སྣོད་བསྒྱུར་བ་དེ་ཡིན་ཟེར་ན་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་དགོས་ཡ་དེ་སྔོན་གྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ནི་བཀའ་བཀྱོན་མཛད་གནང་བ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དུས་ལ་ནི་བོད་ལ་བཀའ་འགྱུར་གྱི་དཀར་ཆག་ཕམ་ཐེངས་པ་ཟེར་མཁན་དེ་བཟོས་ནས། དཀར་ཆག་ཕམ་ཐེངས་མ་ཟེར་མཁན་དེ་བཟོས་སྐབས་སུ་ནི་བསྒྱུར་ཕྱག་དེ་འདྲ་མཛད་དགོས་ཡ་དང་། བསྒྱུར་ཕྱག་དེ་ཡང་སྡེ་སྣོད་གསུམ་པོ་དེ་རང་རང་གི་ངོ་ཤེས་པའི་ཆེད་དུ་ནི་བསྒྱུར་ཕྱག་མི་འདྲ་སྡེ་སྣོད་གསུམ་པོ་དེ་བསྒྱུར་ཕྱག་མི་འདྲ་མཛད་དགོས་ཡ་དང་། དེ་ཚོ་ཆོས་རྒྱལ་གྱིས་བཀའ་བཀྱོན་མཛད་བཞག་དེ་ཡི་རྗེས་སུ་དཀར་ཆག་ལྡེ་ག་མ་ཟེར་མཁན་དེ་མཛད་པ་རེད། དཀར་ཆག་ལྡེ་ག་མ་ཟེར་མཁན་དེ་མཛད་པའི་སྐབས་ལ་ནི་སད་ན་ལེགས་མཛེས་འོད་ཟེར་མཁན་དེ་དེའི་དུས་ཚོད་ལ་ཡིན། ཁྲི་སྲོང་ལྡེ་བཙན་ཁོ་རང་མ་རེད། ཁྲི་སྲོང་ལྡེ་བཙན་གྱི་སྲས་སད་ན་ལེགས་མཛེས་འོད་ཟེར་མཁན་དེའི་དུས་ལ་ཨ་ནི་པཎྜི་ཏ་མང་པོ་ཞེ་པོ་ཅིག་གདན་འདྲེན་ཞུས། ཨ་ནི་ལོ་ཙཱ་བ་སྐ་ཅོག་ཞང་གསུམ་ལ་སོགས་པ་དེ་ཚོ་གིས་ཨ་ནི་འགྱུར་མང་པོ་ཞིག་མཛད་ནས། དེའི་སྐབས་སུ་དཀར་ཆག་ལྡེ་ག་མ་ཟེར་མཁན་དེ་མཛད་གནང་ནས་དེ་འདྲ་ཅིག་བྱུང་བ་རེད། དེའི་སྐབས་སུ་ཨ་ནི་ཆོས་རྒྱལ་གྱིས་བཀའ་བཀྱོན་མཛད་པ། བཀའ་བཀྱོན་ག་རེ་མཛད་པ་རེད་ཟེར་ན། ད་སྡེ་སྣོད་གསུམ་ག་རེ་བསྒྱུར་བ་ཡིན་ནའི་བསྒྱུར་ཕྱག་དེ་འདྲ་ཅིག་བྱེད་དགོས་ཀྱི་ཡོད་ཟེར་ནས་རྒྱལ་པོ་གིས་བཀའ་གནང་ནས། དེ་ནས་བཟུང་སྟེ་ལོ་ཙཱ་བ་ཚོ་ཆོས་བསྒྱུར་བ་དེ་ཡིན་ཟེར་ན་སྡེ་སྣོད་གསུམ་པོ་དེ་ག་རེ་རེད་དེ་བརྟག་དཔྱད་བྱས། མངོན་པའི་སྡེ་སྣོད་ཡིན་ན་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར། ཏོག་ཙམ་ནས་བཅོས་བསྒྱུར་བྱས་ནས་དེ་འདྲ་གནང་ཡིན་པ་རེད། ག་རེ་རེད་ཟེར་ན་རྗེས་མ་ཀློག་པ་པོ་གང་ཟག་རྣམས་ཀྱིས་བསྒྱུར་ཕྱག་དེ་ལ་བརྟེན་ནས་དཔེ་ཆ་དེ་ག་རེའི་ཁོངས་སུ་གཏོགས་པ་ཡིན་པ། སྡེ་སྣོད་གསུམ་ག་རེའི་ཁོངས་སུ་གཏོགས་པ་ཡིན་པ་དེ་ལམ་སང་ཧ་གོ་གི་རེད། ཧ་གོ་གི་རེད། དེ་ཡང་དེ་ནས་བསྒྱུར་ཕྱག་ཟེར་བ་དེ་དགོས་པ་ཁྱད་པར་ཅིག་ཡོད་རེད། འདུལ་བའི་སྡེ་སྣོད་དེ་ཚོ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་དགོས་ཡོད་དེ། འདུལ་བའི་བཅས་ཁྲིམས་ཕྲ་ཞིང་ཕྲ་བ་དེ་ཐམས་ཅད་མཁྱེན་པ་ཁོ་ན་གི་སྤྱོད་ཡུལ་རེད་མ་གཏོགས། བྱང་ཆུབ་སེམས་དཔའ་ས་བཅུ་པ་བ་གིས་དེ་འདུལ་བ་གི་བཅས་པ་དེ་མཛད་ཡ་གི་དབང་ཆ་ཡོད་མ་རེད་པ། ཐམས་ཅད་མཁྱེན་པ་ཁོ་ན་གི་སྤྱོད་ཡུལ་མ་གཏོགས་གཞན་མ་ཡོད་མ་རེད་པ། དེ་ཡིན་ཙང་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་དེ་དེ་ཡིན་པ་རེད། ད་མདོ་སྡེའི་སྡེ་སྣོད་ཟེར་མཁན་དེ་ག་རེ་རེད་ཟེར་ན། ཏིང་ངེ་འཛིན་གྱི་བརྒྱ་ཕྲག་དང་སྟོང་ཕྲག་ཁྲི་ཕྲག་མང་པོ་ཅིག་ནས་ཏིང་ངེ་འཛིན་གྱི་ནི་རྣམ་གྲངས་མང་པོ་དང་། ད་ག་ནང་བཞིན་ནི་རྒྱལ་སྲས་ཀྱི་སྤྱོད་པ་རླབས་ཆེན་པོ་ལ་སོགས་པ་དེ་ཚོ་ལ་སློབ་ཡས་དང་། རྒྱལ་སྲས་ཀྱི་སྤྱོད་པ་མཐའ་ཡས་པ་བས་ཤིན་ཏུ་བྱ་དཀའ་བ་དེ་འདྲ་གི་སྐད་ཆ་བཤད་པ་ཡིན་ཙང་ནི་བྱང་ཆུབ་སེམས་དཔའ་ཚོ་ལ་ཕྱག་འཚལ་མཛད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་ལ་བསྟོད་ཕྱག་མཛད་པ་དེ་དེ་ཡིན་པ་རེད། མངོན་པའི་སྡེ་སྣོད་དེ་ཡིན་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གཙོ་བོ་བྱས་ནས་བསྟན་པ་ཡིན་ཙང་ནི་སངས་རྒྱས་ཐམས་ཅད་ཀྱི་ཤེས་རབ་གཅིག་ཏུ་བསྡུས་པའི་ཞི་ལྷག་གི་རྣམ་པར་ཤར་བའི་ལྷ་དེ་རྗེ་བཙུན་འཇམ་དཔལ་ཡིན་ཙང་ནི་མགོ་ལ་ཡང་དེ་ནི་བསྟོད་ཕྱག་མཛད་དགོས་ཡས་དེ་རྒྱུ་མཚན་དེ་འདྲ་ཅིག་ལ་ཐུག་བྱས་ནས་རྒྱ། སྔོན་གྱི་ཆོས་རྒྱལ་རྣམས་ཀྱིས་དཀའ་སྤྱད་མཛད་དགོས་ཡ་དེ་དེ་འདྲ་ཡིན་པ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར། ད་སྤྱོད་འཇུག་གི་ཚིག་ཁོ་རང་རང་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བརྒྱད་དང་། ཕྱག་འོས་ཀུན་ལ་གུས་པས་ཕྱག་འཚལ་ཏེ། བདེ་གཤེགས་སེམས་ཀྱི་མདོ་ལ་འཇུག་པ་ནི། ལམ་གྱི་མདོར་བསྡུས་ནས་ནི་བརྗོད་པར་བྱ་ཟེར། ད་དེ་བར་དུ་ད་གོ་དེ་བཞག་བྱས་ནས་ད་ལྟ་སུ་ཚོགས་བསྡུས་བསྡུས་ཀྱིས་བླ་མ་མཆོད་པ་བསྡུས་བསྡུས་ཀྱིས་འདོན་བྱས་ནས་ཚོགས་ཀྱི་ཕེབས་སྦྱོར། སྤྱོད་འཇུག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ་ཡིན་ན། རྩོམ་པ་པོ། རྩོམ་པ་པོ་ཡིན་ན་རྒྱལ་སྲས་ཞི་བ་ལྷ། རྒྱལ་སྲས་ཞི་བ་ལྷ་ཁ་རྩང་ཐོག་ཏུ་ཞུས་ཚར་བ་ད་རྒྱལ་སྲས་ཞི་བ་ལྷ་ཟེར་མཁན་དེ་རྒྱ་གར་གྱི་ཡུལ་གྱི་རྒྱལ་པོ་གཅིག་གི་སྲས། དེ་འདྲ་རེད། ད་རྒྱལ་པོ་མངའ་གསོལ་བྱེད་དུས་བྱས་ཏེ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཐབས་མཁས་ཀྱིས་སྐུལ་མ་བཏང་བྱས་ནས། སྨོན་ལམ་ནང་ལ་དེ་ནས་འཇམ་དཔལ་དབྱངས་ཀྱིས་ལུང་བསྟན་ནས། ལུང་བསྟན་པ་ལ་བརྟེན་ནས་དེ་ནས་རྒྱལ་སྲིད་སྤངས་ནས་བྱ་བྲལ་ལ་ཕེབས། བྱ་བྲལ་ལ་ཕེབས་ནས་ད། པཎྜི་ཏ་ཞི་བ་གོ་ཆ། ཞི་བའི་གོ་ཆ་བླ་མར་བསྟེན་བྱས་ནས་རབ་ཏུ་བྱུང་། དེ་ནས་རྒྱ་གར་ནཱ་ལེནྡྲ་ཡི་དགོན་པ་ནང་ལ་སློབ་པ་སློབ་གཉེར་གནང་བྱས་ནས་ཏོག་ཙམ་བཞུགས་ནས། དེ་ནས་ཕྱོགས་གཅིག་ནས་ཐོས་པ་འཚོལ་བྱས་ནས་ཐོས་པ་གནང་གི་ཡོད་རེད། ཕྱོགས་གཅིག་ནས་སྒྲུབ་པ་ཉམས་ལེན། སྒྲུབ་པ་ཉམས་ལེན་བྱེད་བྱས་ནས་མཐར་ད་ནི་ཤིན་ཏུ་སྤྲོས་མེད་ཀྱི་རྣལ་འབྱོར་ལ་བརྟེན་བྱས་ནས་སྔགས་ཀྱི་རྟོགས་པ་མཐོ་པོ་དེ་འདྲ་ཅིག་ལ་ཕེབས། དེའི་ཁ་ཐུག་དེ་ནས་དེ་ནས་མི་གཞན་དང་མི་འདྲ་གི་སྤྱོད་པ་དེ་འདྲ། འདུ་ཤེས་གསུམ་པ་བ་དེ་འདྲ་ཅིག་དཔེར་ན། གཉིད་ཉལ་ཡས་དེ་དང་ཟས་ཟ་ཡས་དང་ཕྱག་གསུམ་ཕུལ་ཡས་དང་དེ་གསུམ་པ་དང་གཞན་ག་ཡང་མ་བྱས་པའི་ཕྱིར་ཏོག་ཙམ་བཞུགས་བསྡད་དེ་རྒྱ་གར་གྱི་པཎྜི་ཏ་རྣམས་ཀྱིས་ད་དེ། ང་རང་ཚོ་དགོན་པ་ནང་བཞག་པ་ཡིན་ན་ཞེ་དྲག་པའི་མཚན་ཤས་ལ་མ་སོང་ན་འགྲོ་གི་འདུག་ཟེར། དགོན་པ་གང་རང་ལས་པའི་མིང་གི་སྐུར་འདེབས་བྱེད་ཡས་ཀྱི་རྒྱུ་དེ་འདྲ་ཅིག་ལ་འགྲོ་གི་འདུག་དེ་ཡིན་ཙང་དེ་གནས་ནས་བསྐྲད་དགོས་ཀྱི་འདུག་ཡུལ་ནས་ཕུད། དེ་ནས་ག་རེ་ཟེར་དགོས་ཡིན་ན་དེ་དགོན་པ་དེ་ནང་བསྡད་མ་བཅུག་ཟེར་ནས་ཕུད་དགོས་ཀྱི་འདུག་ཟེར་ནས་ནི། གྲོས་བསྡུར་རྣམ་པ་སྣ་ཚོགས་བྱེད་དུས་སྐབས་ལ་ད། སྔ་མ་དགོན་པ་གང་དང་གང་ཡིན་ནའི་དགོན་པ་གི་སྒྲིག་ཁྲིམས་དང་འགལ་ནས་ད། གནས་ནས་བསྐྲད་ཡས་ཀྱི་ཆ་རྐྱེན་དེ་མ་འཛོམས་ན་ཨ་ནི་གནས་ནས་བསྐྲད་ཆོག་མ་རེད་བ། དེ་ཡིན་ཙང་ད་གནས་ནས་བསྐྲད་ཡས་ཀྱི་ཆ་རྐྱེན་ག་གེ་མེད་པ་རེད། ཆ་རྐྱེན་མེད་པ་ཡིན་ཙང་ད་ཐབས་ཤེས་ག་རེ་བྱས་པ་རེད་ཟེར་ན། ཨ་ནི་པཎྜི་ཏ་རྣམས་ཀྱིས་ཉི་མ་རེ་ལ་ཏོག་ཙམ་བྱས་ནས་འགྲོ་རེས་འགྲོ་རེས་བྱས་བྱས་ནས་ཆོས་བཤད་བྱེད་དགོས་འདུག་ཆོས་བཤད་བྱས་ནས་ནི་གང་ཙམ་མཁས་གྲུབ་བྱེད་དུས་སྐབས་ལ་ཁོ་ཆོས་བཤད་ཡ་མེད་པ་ཡིན་ཙང་རང་ཤུགས་ཀྱིས་ཁོ་འཐེན་འགྲོ་གི་རེད། དགོན་པ་ནང་འཐེན་འགྲོ་གི་རེད་ཟེར་ནས་ཏོག་ཙམ་བྱས་ནས་བསམ་བློ་དེ་འདྲ་ཅིག་འཁོར་བྱས་ནས་ནི་གང་ཙམ་གྲོས་བསྡུར་བྱས་ནས་པཎྜི་ཏ་དང་པོ་འགོ་ནས་བཟུང་སྟེ་མར་མི་རེ་རེ་རེ་ནས་ཉི་མ་རེ་རེ་ཆོས་བཤད་ཀྱི་བྱས། དེ་འདྲ་གིས་དེ་བྱས་ཡོད་སྐབས་ལ་ད་ཉི་མ་གཅིག་རེད་དུས་སྐབས་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གི་ཁ་ཐུག་ཏུ་སླེབས་དུས་སྐབས་ལ་ཁོ་ནི་ཕྱི་རོལ་ཡུལ་ནས་བོད་ཀྱི་ད་ཕར་ཟིག་བཞག་བྱས་ནས་བས་བརྗིད་ཉམས་དང་ལྡན་པ་བས་ཤིན་ཏུ་གཟི་བརྗིད་དང་ལྡན་པ་བཅས་ཀྱིས་ཕེབས་བྱས་ནས་ད་ཆོས་བཤད་ཁ་ཕེབས་དུས་སྐབས་ལ་པཎྜི་ཏ་རྣམས་ཀྱིས་བཞུགས་ཁྲི་མཐོ་པོ་སྐས་འཛེག་ཁྱོན་ནས་མེད་པ་ཡར་འཛེག་ས་མེད་པ་དེ་འདྲ་བཟོས་ཡོད་རེད། ཡིན་ནའི་ཁོང་རྫུ་འཕྲུལ་གྱི་སྒོ་ནས་ནི། བཞུགས་ཁྲི་ཐོག་ལ་ཡར་ཕེབས། བཞུགས་ཁྲི་ཐོག་ལ་ཡར་ཕེབས་ཚར་ཚེ་ནི་སྔར་མ་བཤད་པ་ཅིག་ཆོས་ཅིག་བཤད་དགོས་རེད། སྔར་བཤད་ཚར་མཁན་ཅིག་ཆོས་ཅིག་བཤད་དགོས་རེད་ཟེར་དེ་འདྲ་བཀའ་གནང་བྱས་ནས། ཨ་ནི་གཞན་མ་དེ་ཚོ་གིས་ཁྱེད་རང་གི་སྤྱོད་པ་དེ་ལ་བལྟས་ནས་ནི་སྔར་མ་བཤད་པ་ཞིག་བྱས་པ་ཡིན་ཙང་ཆོས་དེ་སྔར་མ་བཤད་པ་ཞིག་བཤད་རོགས་གྱིས་ཟེར་ཏེ། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ་འགོ་ནས་འགོ་བཙུགས་བྱས་ནས་ཏོག་ཙམ་བྱས་ནས་མཛད་གནང་ནས། ད་ཁོ་གིས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ་ཐུགས་རྒྱུད་ལ་མངའ་བ་དེ་ཚོ་མར་སྐྱོར་བྱས་ནས་སླེབས་འོང་དུས་པཎྜི་ཏ་རྣམས་ལ་ཧ་ལས་ཐག་རིང་ཆོད་བྱས་ནས་འགའ་ཤས་ལྷ་ཡི་རྣ་བ་མངོན་ཤེས་ཀྱིས་ཉན། འགའ་ཤས་ཀྱིས་སེང་ཁྲི་ལ་སོགས་པ་དེ་ཚོ་བཏབ། དེ་འདྲ་བྱས་ནས་རྒྱུད་མ་ཟིན་པ་བྱས་ནས། ཨ་ནི་མཐར་ཤེས་རབ་ཀྱི་ལེའུ་ཁ་ཐུག་དེ་ནང་ལ་ཨ་ནི་ག་རེ་ཟེར་དགོས་ཡིན་མིན་ན་ཡུལ་དེ་ན་མ་བཞུགས་པ་བྱས་བྱས་ནས། གཞན་དུ་ཕེབས་ཡས་ཀྱི་དགོངས་པ་བསྟན་ནས་དགོངས་པ་བསྟན་བྱས་ནས་ནི་ནམ་མཁའ་ནང་ཡར་འཕགས་རེད། ནམ་མཁའ་ནང་ཡར་འཕགས་ནས་ཕེབས་དུས་སྐབས་ལ་ཨ་ནི་གོ་གི་མ་རེད་བ། ཐག་རིང་རིང་འགྲོ་དུས་གོ་གི་མ་རེད། ཡིན་ནའི་པཎྜི་ཏ་རྣམས་ཀྱིས་ལྷ་ཡི་རྣ་བ་མངོན་ཤེས་ཡོད་མཁན་དེ་ཚོ་གིས་བས་ཆེད་དུ་གཉེར་བྱས་ནས་བལྟས་བྱས་ནས། ཁོ་རང་ག་པར་ཕེབས་པ་ཡིན་ནའི་ཡུལ་ཐག་རིང་པོའི་བར་དུ་སྒྲ་དེ་ཉན་བྱས་ནས་སེང་ཁྲི་བཏབ་ནས། སེང་ཁྲི་བཏབ་བྱས་ནས་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་མཁན་དེ་ཨ་ཏོ་སུ་བྱུང་ཡིན་པ་རེད། ད་ཁོ་མ་བཞུགས་པ་བྱས་ནས་རྒྱ་གར་ལྷོ་ཕྱོགས་ལ་ཕར་ཕེབས་པ་རེད། རྒྱ་གར་ལྷོ་ཕྱོགས་ལ་ཕར་ཕེབས་ནས། དེ་ནས་སྤྱོད་འཇུག་ཆེན་པོ་དེ་ད་སེང་ཁྲི་བཏབ་བཞག་མཁན་ཅིག་མ་གཏོགས་ཁོ་རང་རང་ལ་དངོས་སུ་བཀའ་འདྲི་ཞུ་ཡས་མེད་པ་རེད་བ། དེ་མེད་པ་ཡིན་ཙང་ཡུལ་དབུས་པ་རྣམས་དང་ ཡོད། གཞན་མ་དེ་ཚོ་གི་སྤྱོད་འཇུག་གི་འགའ་ཞིག་གི་ལེའུ་10་རེད་ཟེར། འགའ་ཞིག་གི་ལེའུ་9་རེད་ཟེར་ནས་ལེའུ་གི་གྲངས་ལ་མི་མཐུན་པ་རེད། ལེའུ་གི་གྲངས་ལ་མི་མཐུན་པ་བྱུང་བ་རེད་ལ། ད་ག་ནང་བཞིན་བྱས་ནས་ལེའུ་ལྔ་པ་ཡི་ཁ་ཐུག་དེ་ན། མདོ་ཀུན་ལས་བཏུས་པ་དང་། དེ་ནས་བསླབ་པ་ཀུན་ལས་བཏུས་པ་ལྟ་ཞོག་ཟེར་ནས་བསྐུལ་མ་གཏོང་གནང་བ་རེད་པ། བསླབ་པ་ཀུན་ལས་བཏུས་པ་ལྟ་ཞོག་ཟེར་ནས་གསུངས་པ་རེད་པ། ད་བསླབ་པ་ཀུན་ལས་བཏུས་པ་དང་མདོ་ཀུན་ལས་བཏུས་པ་ཟེར་གྱི་དཔེ་ཆ་གཉིས་ཡོད་པ་འདྲ་ཟེར། དེ་གཉིས་གཉིས་ག་པར་ཡོད་ཡིན་ན། དེ་འདྲ་ཅིག་དོགས་པ་བྱེད་དུས་སྐབས་ལ་ད་པཎྜི་ཏ་གཉིས་ཟེར་ཅིག་བཏང་བྱས་ནས་ད། ཁོང་འཚོལ་ག་འགྲོ་བྱས་ནས། ཞི་བ་ལྷ་ཁོ་རང་རང་ལ་བཀའ་འདྲི་ཞུས་བྱས་ནས། སྤྱོད་འཇུག་གི་ལེའུ་དེ་ག་ཚོད་ཡིན་པ། ད་ག་ནང་བཞིན་བྱས་ནས། མདོ་ཀུན་ལས་བཏུས་པ་དང་བསླབ་པ་ཀུན་ལས་བཏུས་པ་གཉིས་པོ་དེ་ག་པར་ཡོད་རེད་ཟེར་ཏེ་བཀའ་འདྲི་ཞུ་ག་གཏོང་གི་ཡིན་ཟེར་ཏེ་ཡུལ་ལྷོ་ཕྱོགས་ན་ཡོད་པ་དེ། རྗེས་མ་ག་ལེ་ག་ལེ་གོ་ནས། ཨ་ནི་པཎྜི་ཏ་གཉིས་བཏང་ནས་བཀའ་འདྲི་ཞུ་ག་བཏང་ཡིན་པས། བཀའ་འདྲི་ཞུ་ག་བཏང་དུས་སྐབས་ལ་ཨ་ནི་ཁོ་ཐག་རིང་པོ་ཞེ་པོ་ཅིག་ནས་བཞུགས་བྱུང་ན་ནི་ཚུར་ཕེབས་རོགས་བྱེད་ཟེར་ཏེ་ད་ང་ཕར་ཡོང་གི་མེད། ང་ཡི་ཨ་ནི་འགྲོ་དོན་བྱེད་ས་དེ་ཡུལ་དེ་ན་འདུག་འགྲོ་དོན་བྱེད་ས་དེ་ཡུལ་དེ་ན་འདུག་དེ་ནས་སྤྱོད་འཇུག་གི་ལེའུ་དེ་10་རེད། ལེའུ་10་བྱས་པ་དེ་ཨ་ནི་དག་པ་ཡིན། མདོ་ཀུན་ལས་བཏུས་པ་དང་བསླབ་པ་ཀུན་ལས་བཏུས་པ་དེ་ཁོ་རང་རང་གི་བཞུགས་ས་གི་ཨ་ནི་ཐོག་དེ་ནང་ལ་ཡ་རྩིག་པ་གསེབ་ལ་ཡ་བཅུག་བཞག་ཡོད། ཡི་གེ་བྲིས་ནས་བཅུག་བཞག་ཡོད། འོ་དེ་ལྟ་ཞོག་ཟེར་བཀའ་གནང་བྱས་ནས་ཁོ་རང་ཚུར་མ་ཕེབས་པ་རེད། ད་ཁོ་རང་ཨ་ནི་ཡུལ་ལྷོ་ཕྱོགས་ཡུལ་དུ་བཞུགས་བྱས་ནས་ཨ་ནི་མུ་སྟེགས་པའི་རྩོད་པ་མང་པོ་ཕམ་པར་བྱས་བྱས་ནས། འགའ་ཞིག་འགའ་ཞིག་རྫུ་འཕྲུལ་སྒོ་ནས་ཕམ་པར་བྱས། འགའ་ཞིག་འགའ་ཞིག་ཨ་ནི་རྩོད་པའི་སྒོ་ནས་ཕམ་པར་བྱས་ནས་སངས་རྒྱས་ཀྱི་བསྟན་པ་སྔར་མ་དར་ས་ཡུལ་དེ་འདྲ་ནས་སངས་རྒྱས་ཀྱི་བསྟན་པ་གསར་དུ་བཙུགས་པ་དང་། ཡུལ་གྱི་རྒྱལ་པོ་གིས་མ་དད་པ་བྱས་བྱས་ནས་གསེར་སྒྲོམ་བྱེད་དུས་སྐབས་ལ་རྫུ་འཕྲུལ་རྣམ་པ་སྣ་ཚོགས་བསྟན་བྱས་ནས་ཨ་ནི་ཡུལ་གྱི་རྒྱལ་པོ་དད་པའི་ཡུལ་ལ་བཀོད་པ། དེ་འདྲ་མང་པོ་བྱས་ནས་སངས་རྒྱས་ཀྱི་བསྟན་པ་ལ་བྱས་རྗེས་ཆེན་པོ་ཞེ་དྲག་བཞག་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཟེར་མཁན་དེ་བསམ་གྱིས་མི་ཁྱབ་པ་ཅིག་འོ་དེ་ཚོ་ཡོད་ཡིན་པ་རེད། དེ་ཡིན་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷ་དེས་མཛད་བཞག་མཁན་དེ་ད་ལྟ་བསྟན་འགྱུར་ནང་ཡོད་པའི་སྤྱོད་འཇུག་ཆེན་པོ་དང་ད་ག་ནང་བཞིན་བྱས་བྱས་ནས་མདོ་ཀུན་ལས་བཏུས་པ་དེ་བོད་ལ་བསྒྱུར་མ་ཐུབ་པ་བྱས་ནས་བསླབ་པ་ཀུན་ལས་བཏུས་པ་དེ་བསྒྱུར་ནས་བསླབ་བཏུས་དང་སྤྱོད་འཇུག་གཉིས་མ་གཏོགས་མེད་པ་རེད། དེ་གཉིས་གཉིས་པོ་དེ་ཡིན་ན་སྔར་གྱི་བཀའ་གདམས་པའི་དགེ་བའི་བཤེས་གཉེན་རྣམས་ཀྱི་བཀའ་གདམས་གཞུང་དྲུག་ཟེར་མཁན་དེ་ནང་ལ་སྤྱོད་འཇུག་དང་བསླབ་བཏུས་ཟེར་མཁན་དེ་གཉིས་གཉིས་ཀྱི་འཆད་ཉན་འདྲ་མིན་དེ་གནང་དགོས་རེད། འཆད་ཉན་གནང་དགོས་རེད། ད་བསླབ་པ་ཀུན་ལས་བཏུས་པ་ཟེར་མཁན་དེ་པོ་ཏི་ཆེན་པོ་ཞིག་རེད་བ། པོ་ཏི་ཆེན་པོ་བྱས། དེའི་ནང་ལ་དཔེར་ན་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་སོགས་པ་དང་སྔོན་འགྲོ་དང་དངོས་གཞི་དང་མཇུག་ལ་སོགས་པ་གསལ་པོ་ཞེ་དྲག་ཅིག་ནི་དཔེ་ཡོད་དེ་ཁེ། དཔེ་ཆ་དཔེ་ཞེ་དྲག་བཟང་པོ་ཅིག་ཡོད་པ་དེ་འདྲ་ཅིག་རེད། ད་སྤྱོད་འཇུག་ཆེན་པོ་དེ་ནི་ད་ལྟ་ལེའུ་10འི་བདག་ཉིད་བྱེད་ཅེས་བྱས་ནས་ལེའུ་10འི་བདག་ཉིད། ད་ལེའུ་10འི་ནང་ནས་ད་ལྟ་སྤྱོད་འཇུག་ཆེན་པོ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ས་ཐོག་མ་ནས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་གལ་ཆེན་པོ་ཡིན་ས། ལེའུ་དང་པོ་ཡི་སྐབས་སུ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསམ་གྱིས་མི་ཁྱབ་པ་བས་བྱང་ཆུབ་ཀྱི་སེམས་དེ་མེད་ན་ནི་ད་གཞན་མ་ག་གེ་ད་ཆོས་ཉམས་སུ་ལེན་ན་ཡང་བས་ཕན་ཐོགས་མེད་པ། བྱང་ཆུབ་ཀྱི་སེམས་དེ་ཡོད་པ་ཡིན་ན། དེ་ནས་ཆོས་ག་རེ་ཉམས་སུ་ལེན་པ་ཡིན་ནའི་ཐེག་པ་ཆེན་པོ་ཆོས་སུ་འགྲོ་གི་ཡོད་པ། རང་ཉིད་ཐེག་པ་ཆེན་པོ་ལ་ཚུད་པ་དང་རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ་ལ་སོགས་པ་མང་པོ་ཡོང་གི་ཡོད་པ་ཡིན་ཙང་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་སྔོན་ལ་བསྟན་ནས། ཕན་ཡོན་དེ་སྔོན་ལ་བསྟན་པ་ཡིན་ན་དེ་ནི་བྱང་ཆུབ་ཀྱི་སེམས་ལ་འཇུག་སྙིང་འདོད་འགྲོ་གི་རེད་བ། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་དེ་ལྟ་བུ་ཡོད་པ་ཡིན་ན་ད་བྱང་ཆུབ་སེམས་ཟེར་མཁན་དེ་རྩ་ཆེན་པོ་ཞེ་དྲག་རེད་ཤག་བསམ་བསམ་འདྲ་ཅིག་དེ་ཡིན་ཙང་ལེའུ་དང་པོ་དེ་རྩ་ཆེན་པོ་ཞེ་དྲག་རེད། དཔེ་མ་ཟད་རྩ་ཆེན་པོ་རེད། སྔ་མ་ཀློང་ལྡན་བླ་མ་རིན་པོ་ཆེ་ནས་རང་གི་སློབ་མ། རང་གི་སློབ་མ་དཔེར་ན་འབྲས་སྤུངས་སྒོ་མང་བ་གི་སོག་པོ་གི་དགེ་བཤེས་བསམ་གྱིས་མི་ཁྱབ་པ་དཔེ་མཁས་པ་ཆེན་པོ་ཞེ་པོ་ཅིག་ཕ་ཡུལ་ཕེབས་ཁ་ལ་ཀ་ཀློང་ལྡན་བླ་མ་རིན་པོ་ཆེ་ལ་བཀའ་འདྲི་ཞུས་ནས། ད་ང་ཕ་ཡུལ་འགྲོ་གི་ཡིན། བླ་མ་རིན་པོ་ཆེ་སྐྱོན་བརྗོད་གནང་རོགས་གྱིས། ང་ཕ་ཡུལ་མར་སླེབས་ནས་རྩ་བ་ལྔ་པོ་དེ་བློ་ལ་བཙགས་ནས་ཉི་མ་གཅིག་མ་ཆད་པ་ཅིག་ཁ་འདོན་བྱས་ནས་སྐྱོར་གི་ཡིན། ཀློང་ལྡན་བླ་མ་རིན་པོ་ཆེ་ལ་ཡར་ཞུས་ཏེ། ཀློང་ལྡན་བླ་མ་རིན་པོ་ཆེ་ཁྱེད་རང་རྩ་བ་ལྔ་སྐྱོར་བ་དེ་ཡག་པོ་ཞེ་དྲག་རེད་དེ། རྗེས་མ་ངན་སོང་དུ་སྐྱེ་བ་ལེན་ནས་སླར་ཡང་ཡར་བདེ་འགྲོའི་ཐོབ་དེ་སྐོར་ལ་རྩ་བ་ལྔ་བས་བརྗེད་ཚར་གི་རེད་ཟེར། སྐྱེ་བསྡད་ཀྱི་མ་རེད། དེ་ལས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལེའུ་དང་པོ་དེ་ཁ་འདོན་བྱས་ནས་དེ་ལས་བློ་སྦྱོང་བྱས་པ་ཡིན་ན་བདེ་འགྲོ་ནས་བདེ་འགྲོ་ཐོབ་བྱས་ནས་རྩ་བ་ལྔ་པོ་དེ་བརྗེད་ཀྱི་མ་རེད་ཟེར་ནས་ཀློང་ལྡན་བླ་མ་རིན་པོ་ཆེ་དེ་འདྲ་བཀའ་གནང་ནས། དགེ་བཤེས་ཁོ་རང་ཕ་ཡུལ་མར་ཕེབས་ནས་དུས་རྟག་ཏུ་སྤྱོད་འཇུག་གི་ལེའུ་དང་པོ་དེ་བློ་ལ་བཅུག་བྱས་ནས་ཉམས་སུ་ལེན་གྱི་ཡོད་ཟེར། དེ་འདྲ་གསུང་གི་ཡོད་རེད། དེ་ཡིན་ཙང་སྤྱོད་འཇུག་ལེའུ་དང་པོ་དེ་ང་རང་ཚོ་ཁ་འདོན་བྱེད་ཐུབ་པ་ཡིན་ན་ཡང་ཁོ་ཤོག་གུ་བྱེད་ཀྱི་ཡིན་ན་ཤོག་གུ་མང་པོ་ཡོད་མ་རེད་བ། ཚིག་ཉུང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 ་ཅིག་ཏོག་ཙམ་ལས་ཡོད་མ་རེད་བ། དཔེར་ན་ཁ་འདོན་འདྲ་མོ་ཅིག་བྱས་དེ་འདྲ་བྱས་པ་ཡིན་ན་སྐར་མ་གཅིག་ཙམ་གཉིས་ཙམ་མ་གཏོགས་འགོར་ཡ་ཡོད་མ་རེད་དེ། རྩ་ཆེན་པོ་བསམ་གྱིས་མི་ཁྱབ་པ། བྱང་ཆུབ་སེམས་ཀྱི་ཕན་ཡོན་དེ་གཞན་དང་མི་འདྲ་བ་མང་པོ་ཅིག་གསུངས་པ་རེད། ད་ལེའུ་གཉིས་པ་དེའི་སྐབས་སུ་བྱང་ཆུབ་ཀྱི་སེམས་སྐྱེད་པར་བྱེད་པ་ལ་ནི་ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་མང་པོ་ཅིག་བྱེད་དགོས་རེད་བ། མཆོད་པ་ཕུལ་བ་ལ་སོགས་པ་དང་ཕྱག་འཚལ་བ་དང་སྡིག་པ་བཤགས་པ་ལ་སོགས་པ་དེ་འདྲ་མང་པོ་བྱེད་དགོས། ཡན་ལག་བདུན་པ། ཡན་ལག་བདུན་སྔོན་དུ་འགྲོ་བའི་སྒོ་ནས་ནི་བྱང་ཆུབ་ཀྱི་སེམས་སྐྱེ་དགོས་རེད་མ་གཏོགས། ཡན་ལག་བདུན་སྔོན་དུ་མ་འགྲོ་ན་ཡོང་མ་རེད་བ། དེ་ཡིན་ཙང་ཡན་ལག་བདུན་ཡིན་ནོ་ནི་མཆོད་པའི་ཡན་ལག་དང་ཕྱག་འཚལ་བའི་ཡན་ལག་དང་བཤགས་པའི་ཡན་ལག་ དེ་ཚོ་དེ་ཚོ་དྲངས་ཏེ་ལེའུ་གཉིས་པའི་སྐབས་སུ་བསྟན་པ་རེད། བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་མེད་དུ་མི་རུང་བ། དེ་ནས་མཐུན་རྐྱེན་ཚོགས་བསགས་པ་དང་འགལ་རྐྱེན་སྒྲིབ་པ་སྦྱོང་བ། དེའི་ཁོངས་སུ་གཏོགས་ནས་ལེའུ་གཉིས་པ་དེ་ལ་བཤགས་པའི་ལེའུ་ཟེར་ནས་གཏོགས་སུ་ལེའུ་གཉིས་པ་དེ་བསྟན་པ་རེད། ད་ལེའུ་གསུམ་པ་དེའི་སྐབས་སུ་ནི་ཡན་ལག་བདུན་ཡིན་ནོ་ནི་ད་ག་རེ་ལས་དེ་བ་རེད་ཟེར་ན། རྗེས་སུ་ཡི་རང་བའི་ཡན་ལག་དང་། ཆོས་འཁོར་བསྐོར་བའི་བསྐོར་བའི་ཡན་ལག་མྱ་ངན་ལས་མི་འདའ་བའི་གསོལ་བ་འདེབས་པའི་ཡན་ལག་བསྔོ་བ་ཡན་ལག་ཟེར་བཞི་ལས་དེ་བ་རེད་བ། འོ་དེ་བཞི་པོ་དེ་ལེའུ་གསུམ་པའི་སྐབས་སུ་བསྟན། ཨ་ནི་གཙོ་བོ་གཙོ་བོ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་བྱང་ཆུབ་ཀྱི་སེམས་ནི་སྨོན་སེམས་གཉིས་པོ་དེ་ཅིག་ཅར་དུ་ལེན། ཅིག་ཅར་དུ་ལེན་པའི་ཆོ་ག་ལ་སོགས་པ་དེ་ཚོ་བསྟན་བྱས་ནས་དེ་དག་གི་བསླབ་བྱ་དེ་གསུངས་པ་རེད། ལེའུ་གསུམ་པའི་སྐབས་སུ། ད་ལེའུ་བཞི་པའི་སྐབས་སུ་བྱང་ཆུབ་ཀྱི་སེམས་བཟུང་ཚར་ན་བྱང་ཆུབ་སེམས་དཔའ་གིས་ད་ག་ཟེ་བསྡད་པས་འགྲིག་གི་མ་རེད་བ། དེ་ཡིན་ཙང་དུས་རྟག་ཏུ་བག་ཡོད་དང་ལྡན་པའི་སྒོ་ནས་བྱ་བ་བྱེད་དགོས་པ། དུས་དེ་ནས་བཟུང་སྟེ་ནི་བྱ་རུང་དང་མི་རུང་བརྟག་དཔྱད་མང་པོ་བྱས་ཀྱི་ནས་བག་དང་ལྡན་པའི་སྒོ་ནས་ལས་ཀ་བྱས་མ་གཏོགས། བག་མེད་ཀྱི་ནས་ལས་ཀ་བྱེད་ཉན་མ་རེད་བ། དེ་ཡང་བག་དང་ལྡན་པ་ཟེར་སྤྱིར་བཏང་ག་རེ་ཟེར་ན་བྱང་ཆུབ་སེམས་དཔའི་སྤྱོད་པ་དང་མཐུན་པ་ཅིག་བྱེད་དགོས་ཀྱི་རེད་ཟེར་ནས་དེ་ལ་བག་ཡོད་ཀྱི་ལེའུ་ཟེར་ལེའུ་བཞི་པ་དེ་བསྟན་པ་རེད། ད་ནི་ལེའུ་བཞི་པ་དེ་བག་ཡོད་བྱས་ནས་བག་ཡོད་དེ་ཡག་པོ་ཅིག་བྱུང་ཡོང་པ་ཡིན་ན་ཡང་དེ་ནི་རང་གི་སེམས་དེ། རང་གི་སེམས་དེ་བྱིང་རྒོད་དང་རྣམ་གཡེང་ལ་སོགས་པ་དེ་ཚོ་གི་ཉོན་མོངས་པའི་དབང་དུ་སོང་པ་ཡིན་ན། ཨ་ནི་རང་ཉིད་ངན་སོང་དུ་ཕམ་པར་བྱེད་ཀྱི་རེད་བ། ངན་སོང་དུ་ཕམ་པར་བྱེད་པ་ཡིན་ཙང་ད་བྱང་ཆུབ་སེམས་དཔའི་སྤྱོད་པ་དང་མི་འགལ་བར་བྱེད་པ་ལ་གཙོ་བོ་ག་རེ་དགོས་རེད་ཟེར་ན། ཤེས་བཞིན་གྱི་སྒོ་ནས་བྱ་ར་བྱེད། དྲན་པའི་སྒོ་ནས་མི་བརྗེད་པར་བྱེད་ཅེ་ན་དུས་རྟག་ཏུ་སྤྱོད་ལམ། རང་གི་སྤྱོད་ལམ་རྣམ་བཞི་ལ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ལ་བལྟ་དགོས་ཀྱི་རེད་ཟེར་ནས་ད་ཤེས་བཞིན་བསྲུང་བའི་ལེའུ་དེ། དྲན་པ་དང་ཤེས་བཞིན་བསྲུང་བའི་ལེའུ་དེ་ཡིན་ན་ལེའུ་ལྔ་པའི་སྐབས་སུ་བསྟན་པ་རེད། ལེའུ་ལྔ་པའི་སྐབས་སུ་ད་དྲན་པ་དང་ཤེས་བཞིན་བསྲུང་བའི་ལེའུ་ཟེར་དེ་གལ་ཆེན་པོ་ཞེ་དྲག་བྱས་ནས་བས་བསླབ་བྱ་དཔེ་མི་སྲིད་ཡག་པོ་བྱས། ང་རང་ཚོ་དགེ་ཚུལ་སློང་གི་སྡོམ་པ་ལ་སོགས་པ་ཚོ་ལེན་པ་ཡིན་ནའི་དེ་ནས་བཟུང་སྟེ་གདམས་ངག་11་ཟེར་ཡིན་དེ་ཉན་ནས་གདམས་ངག་11་དེ་ལག་ལེན་བསྟར་དགོས་ཀྱི་རེད་བ། དེ་ནང་བཞིན་བྱས་བྱས་ནས་ལེའུ་ལྔ་པ་དེ་ཡིན་ན་ཤེས་བཞིན་བསྲུང་བའི་ལེའུ་ཟེར་ཡིན་དེ་དེ་བསྟན་པ་རེད། ད་དེའི་རྗེས་སུ་ནི་བཟོད་པའི་ལེའུ་ཟེར། ད་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ཡིན་ན་ནི་སྦྱིན་པའི་གི་ལེའུ་དེ་ལེའུ་གསུམ་པ་དེ་གས་བཤད་དགོས་རེད་ལ། མཐར་ནི་བསྔོ་བ་ལེའུ་དེ་གས་བཤད་དགོས་རེད་བ། ད་ཚུལ་ཁྲིམས་ཀྱི་ཕར་ཕྱིན་དེ་བག་ཡོད་ཀྱི་ལེའུ་དང་བསྲུང་བའི་ལེའུ་གཉིས་པོ་དེ་ཚུལ་ཁྲིམས་ཀྱི་ཕར་ཕྱིན་བསྟན་པ་རེད་བ། ད་བཟོད་པའི་ལེའུ་དེ་ནི་ལ་བཟོད་པའི་ཕར་ཕྱིན་ཉམས་སུ་ལེན་ཡ། ཨ་ནི་གཙོ་བོ་གཙོ་བོ་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་གེགས་ཀྱི་གཙོ་བོ་འདྲ་མོ་དེ། བྱང་ཆུབ་ཀྱི་སེམས་སྐྱེ་མ་བཅུག་མཁན་འདྲ་མོ་དེ། བྱང་ཆུབ་ཀྱི་སེམས་སྐྱེས་ན་ཡང་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་མ་བཅུག་པ། ཡང་ན་ནི་བྱང་ཆུབ་སེམས་དཔའི་དགེ་རྩ་འཇོམས་མཁན་གྱི་གཙོ་བོ་འདྲ་མོ་དེ་ཁོང་ཁྲོ་རེད་པ། ཁོང་ཁྲོ་ཡིན་ཙང་ནི་ཁོང་ཁྲོ་གི་གཉེན་པོ་བཟོད་པ་སྟེ་བྱས་ནས་ལེའུ་དྲུག་པའི་སྐབས་སུ་ནི་བཟོད་པའི་ཕར་ཕྱིན་རྒྱས་པར་བཤད་པ་ཡིན་པ་རེད། ད་ལེའུ་བདུན་པའི་སྐབས་སུ་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནས་བརྩོན་འགྲུས་རྣམ་པ་གསུམ་ལ་དུས་རྟག་ཏུ་ཉམས་ལེན་བྱེད་ཅེས་ནས། གོ་ཆ་བརྩོན་འགྲུས་ལ་སོགས་པ་བརྩོན་འགྲུས་རྣམ་པ་གསུམ་པོ་དེ་ལ་ཉམས་ལེན་མ་བྱས་ན་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་ནས་མཐར་ཕྱིན་པ་ཅིག་ཡོང་སྲིད་ཀྱི་མ་རེད་བ། སེམས་ཅན་རེ་རེའི་ཆེད་དུ་ཡང་དེ་ནས་བསྐལ་པ་རྒྱ་མཚོའི་བར་དུ་དམྱལ་བ་མནར་མེད་ན་གནས་ནས་གནས་ཐུབ་ཀྱི་ཡོད་གསུངས་སོ་རྣམས་ཀྱི་བརྩོན་འགྲུས་གོ་ཆ་བརྩོན་འགྲུས་དེ་ལྟ་བུ་ཅིག་མ་གོན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་འགྲུབ་ཡ་ཡོད་མ་རེད་བ། དེ་མེད་ས་བརྩོན་འགྲུས་ཀྱི་ཕར་ཕྱིན། བརྩོན་འགྲུས་ཀྱི་ཕར་ཕྱིན་དེ་བསྟན་པ་དང་མཉམ་དུ་དེའི་མི་མཐུན་ཕྱོགས་ལེ་ལོ་ལ་སོགས་པ་དེ་ཚོ་དགག་ཡ་དེ་བཤད། དེ་ནས་ལེའུ་བརྒྱད་པའི་སྐབས་སུ་དེ་ནས་བསམ་གཏན་གྱི་ཕར་ཕྱིན། བསམ་གཏན་གྱི་ཕར་ཕྱིན་དེ་ནས་ཞི་གནས་སྒྲུབ་ཚུལ་ལ་སོགས་པ་དེ་ཚོ་གསུངས་བྱས་ནས། ཨ་ནི་གཙོ་བོ་གཙོ་བོ་དེ་ཡིན་ན་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་དེ་ལེའུ་བརྒྱད་པའི་སྐབས་སུ་བཤད་ཡིན་པ་རེད། ད་ལེའུ་དགུ་པའི་སྐབས་སུ་དེ་ནས་ལེའུ་བརྒྱད་པ་ཡན་ཆད་དེ་ཡིན་ན་ཐབས་དང་ཤེས་རབ་གཉིས་ཀྱི་སྒོ་ནས་ཐབས་གཙོ་བོ་བྱས་ནས་བཤད་པ་དང་། དེ་ནས་ཟབ་པ་དང་རྒྱ་ཆེ་བའི་གཉིས་ཀྱི་ནང་ནས་རྒྱ་ཆེ་བའི་ལམ་གྱི་རིམ་པ་གཙོ་བོ་བཤད་པ་རེད། ཡིན་ནའི་ཟབ་མོ་ལམ་གྱི་རིམ་པ་དང་ཐབས་ཤེས་གཉིས་ཡིན་ནང་ནས་ལྟ་བའི་གི་ཆ་དེ་གཙོ་བོ་མིན་པ་ཡིན་ན། དེ་མིན་པ་ཡིན་ན་དེ་ནས་ཚོགས་ཡ་གཅིག་མ་གཏོགས་ཚོགས་གཉིས་ཟུང་འབྲེལ་དུ་བསག་ཡ་མེད་པ་རེད་བ། དེ་མེད་པ་ཡིན་ཙང་ཤེས་རབ་ཀྱི་ལེའུ་དེ་ལེའུ་དགུ་པ་བཤད་བྱས་ནས་ཡེ་ཤེས་ཀྱི་ཚོགས་བསགས་ཚུལ་དང་ཡང་དག་པའི་ལྟ་བ་གཏན་ལ་འབེབས་ཚུལ་དེ་ལེའུ་དགུ་པའི་སྐབས་སུ་བསྟན། ད་དེ་དག་ཐམས་ཅད་ནི་དགེ་བ་རྩ་བ་ཚང་མ་ཐམས་ཅད་དེ་ནས་བསྔོ་བ་བྱས་བྱས་ནས་བསྔོ་བ་ལེའུ་དེ་ཡིན་ན་10་པ་དེ་བཤད་བྱས་ནས་ལེའུ་10་པོ་དེ་དེ་ཡིན་པ་རེད། ད་ལེའུ་དང་པོ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བཤད་པའི་ལེའུ་བྱས། ལེའུ་གཉིས་པ་དེ་མཆོད་པ་དང་བཤགས་པ་ལ་སོགས་པ་དེ་ཚོ་བཤགས་པའི་ལེའུ་བྱས། ལེའུ་གསུམ་པ་དེ་ཡིན་ན་རྗེས་སུ་ཡི་རང་བ་གཙོ་བོ་བྱས་པའི་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་བྱས། བཞི་པ་དེ་ཡིན་ན་བག་ཡོད་སྤྱོད་པའི་ལེའུ་བྱས། ལྔ་པ་དེ་ཡིན་ན་བསྲུང་བའི་ལེའུ་བྱས། དྲུག་པ་བཟོད་པའི་ལེའུ། བདུན་པ་བརྩོན་འགྲུས་ཀྱི་ལེའུ། བརྒྱད་པ་བསམ་གཏན་གྱི་ལེའུ། དགུ་པ་ཤེས་རབ་ཀྱི་ལེའུ། 10་པ་བསྔོ་བའི་ལེའུ་ཟེར་ནས་ལེའུ་10་ཡི་བདག་ཉིད་ཅན་ཨ་ཏོ་ཟེར་གྱི་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་ཨ་ཏོ་ཟེར་མཛད་གནང་བ་རེད། དེ་ལ་གཙོ་བོ་ག་རེ་ཟེར་ན་ཟབ་པ་དང་རྒྱ་ཆེ་བའི་གཉིས་ཀ་གི་ལམ་གྱི་མཆོག་ཡོངས་སུ་རྫོགས་པ། བྱང་ཆུབ་སེམས་དཔའ་རྣམས་ཀྱི་རྗེས་སུ་ ཕ་རོལ་ཏུ་ཕྱིན་པ་དྲུག་ལས་སློབ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཐོབ་ཀྱི་བར་དུ་ལམ་ཡོངས་སུ་རྫོགས་པ་ཅིག་བསྟན་ན་ལ། སྤྱོད་པ་ལ་འཇུག་པ་དེ་ནི་ལ་བརྗོད་བྱ་འོ་དེ་ཚོ་ཅིག་བསྟན་ཡོད་རེད། བསྟན་པ་རེད། ད་སྤྱོད་འཇུག་དེ་ལ་འགྲེལ་པ། འགྲེལ་པ་དེ་རྒྱ་གར་དང་བོད་རྣམ་པ་སྣ་ཚོགས་ཀྱི་འགྲེལ་པ་མང་པོ་ཞིག་བྱུང་བ་རེད། རྒྱ་གར་རང་ལས་འགྲེལ་པ་20་རྩ་གྲངས་ཙམ་ཅིག་འོ་དེ་ཚོ་བྱུང་བ་ཡིན་ཟེར། གཙོ་བོ་གཙོ་བོ་ཆ་འཇོག་བྱེད་ས་དེ་སྤྱོད་འཇུག་འགྲེལ་ཆེན་ཟེར་མཁན་དེ་གཙོ་བོ་རེད་བ། ད་འགྲེལ་ཆེན་ཟེར་མཁན་དེ་བོད་ལས་བོད་ཡིག་ནང་ལ་བསྒྱུར་ཡོད་རེད་ལ། གཙོ་བོ་འདྲ་མིན་དེ་འགྲེལ་ཆེན་ཟེར་མཁན་དེ། དེ་ཤཱཀྱ་བློ་གྲོས། ཤཱཀྱ་བློ་གྲོས་ཟེར་མཁན་དེ་མཛད་བཞག་མཁན་གྱི་སྤྱོད་འཇུག་གི་འགྲེལ་ཆེན་ཟེར་མཁན་དེ་རེད། ག་རེ་ཟེར་དགོས་ཡིན་མིན་ན། སྤྱོད་འཇུག་གི་འགྲེལ་པ་ཡིན་ན་ནི་ད་འགྲེལ་པ་ཡག་ཤོས་ཅིག་དང་མང་ཤོས་འོ་དེ་ཚོ་ཡིན་པ་རེད། ད་བོད་ལ་ཆ་བཞག་གི་ཡིན་ན་བོད་ལ་བསྟན་པ་སྔ་དར་དང་ཕྱི་དར་གཉིས་གནས་སྐབས་ལ་ནི་སྤྱོད་འཇུག་དེ་ཉམས་སུ་ལེན་མཁན་མང་པོ་བྱུང་བ་ཡིན་ཙང་། ཨ་ནི་ཐོག་མ་རྙིང་མ་པ་ཡིན་ནའི་རྙིང་མའི་གི་གྲུབ་མཐའ་བཟུང་བའི་སྐབས་སུ་ལ་སྤྱོད་འཇུག་གི་འགྲེལ་པ་མཛད་མཁན་དཔེ་མང་པོ་ཞེ་དྲག་བྱུང་བ་རེད། ད་ལྟ་ཡིན་ན་ཡང་ནི་སྤྱོད་འཇུག་གི་འགྲེལ་པ་པར་མང་པོ་ཅིག་བརྐོས་བཞག་འདུག་ཞེ་དྲག་འདུག་དེའི་རྗེས་སུ་དེ་ནས་ས་སྐྱ་པ་དང་བཀའ་བརྒྱུད་པ་དང་ཇོ་ནང་པ་ལ་སོགས་པ་དང་ཚང་མ་ཐམས་ཅད་ཀྱིས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ་ཚང་མ་ཚད་ལྡན་ལ་ཁས་ལེན་གྱི་ཡོད་ཙང་འགྲེལ་པ་དེ་མང་པོ་ཞེ་པོ་ཅིག་མང་པོ་ཞེ་པོ་ཅིག་བྱུང་བ་རེད། ད་དགེ་ལུགས་པའི་ཆ་ནས་ལ་ཡང་སྤྱོད་འཇུག་གི་འགྲེལ་པ་དེ་དཔེ་མང་པོ་ཞེ་དྲག་འདུག་ཨ་མདོ་བླ་མ་ཚོ་གིས་མཛད་བཞག་གི་སྤྱོད་འཇུག་གི་འགྲེལ་པ་རྒྱས་པ་དེ་འདྲ་ཡང་མང་པོ་འདུག་བསྡུས་པ་དེ་འདྲ་ཡང་མང་པོ་ཅིག་འདུག་ད་རེས་སང་ཡིན་ན་སྤྱོད་འཇུག་གི་འགྲེལ་པ་དེ་པར་བརྐོས་བྱས་ནས་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་ད་རི་བོ་དགེ་ལུགས་པ་གིས་གཙོ་བོ་ག་རེ་རེད་ཟེར་ན་རྒྱ་མཚོ་ཆོས་རྗེ་གིས་མཛད་བཞག་མཁན་གྱི་ཨ་ནི་འགྲེལ་པ་རྒྱལ་སྲས་འཇུག་ངོགས། འགྲེལ་པ་རྒྱལ་སྲས་འཇུག་ངོགས་ཟེར་མཁན་དེ་ད་ཚང་མ་གིས་ཆ་བཞག་ཡ་ཅིག་དང་གཙོ་བོ་གཙོ་བོ་གཙོ་བོ་དེ་རེད། དེའི་ནང་ནས་དེ་ནས་ཤེས་རབ་ཀྱི་ལེའུ་ཁ་ཐུག་དེ་འགྲེལ་པ་རྒྱལ་སྲས་འཇུག་ངོགས་ལ་མ་བལྟས་ན་སྤྱོད་འཇུག་གི་འགྲེལ་པ་ཡིན་མ་ཟེར་ལ་ཟེར་ན་མཐའ་རྩ་ནས་ཆོད་མི་འགྲོ་མཁན་འདྲ་མོ་ཅིག་མཐའ་ཆོད་ཡ་རྩ་ནས་མེད་བསྡད་མཁན་འདྲ་མོ་ཅིག་ཆགས་ཀྱི་ཡོད་རེད། རྒྱལ་སྲས་འཇུག་ངོགས་ལ་བལྟས་པ་ཡིན་ན་དེ་ནས་ཤེས་རབ་ཀྱི་ལེའུ་དེ་མཐའ་ཆོད་པ་ཡག་པོ་ཅིག་ཡོང་གི་ཡོད་རེད། འགྲེལ་པ་དེ་ཡོང་ཐུབ་ཐུབ་ཐུབ་ས་རེད། དེ་ཡིན་ཙང་ང་ཚོ་སྤྱོད་འཇུག་ཆེན་པོ་ཐོག་མ་དར་ཡས་དང་རྩོམ་པ་པོ་གི་གནས་ཚུལ་འདྲ་མི་འདྲ། ཁོ་ཡི་ལེའུ་10འི་བདག་ཉིད་ཅིག་དང་། ཨ་ནི་ནང་དོན་ལེའུ་རེ་རེ་ནས་མདོར་བསྡུས་བྱས་ནས་ལེའུ་དེས་དེ་བསྟན་གྱི་ཡོད། དེས་དེ་བསྟན་གྱི་ཡོད་སོང་སོང་རྣམས་ཀྱིས་བྱས་པ་ཡིན་ན་མདོར་བསྡུས་ཀྱི་བློ་ལ་ངེས་ཡས་ཀྱི་ཆེད་དམ་གྱི་ཏུ་ཡོད། ད་འགྲེལ་པ་དེ་ལ་ཨ་ནི་འགྲེལ་པ་ག་རེ་ལ་བལྟས་ན་འགྲིག་གི་རེད། ཡིན་ན་ཡང་རི་བོ་དགེ་ལུགས་པ་གིས་གཙོ་བོ་རྒྱལ་སྲས་འཇུག་ངོགས་རྒྱ་མཚོ་རིན་པོ་ཆེས་མཛད་བཞག་མཁན་དེ་གནང་གི་རེད། ཡང་སྤྱིར་ང་རང་ཚོ་གྲུབ་མཐའ་རིས་མེད་ཚང་མ་ཐམས་ཅད་ཀྱིས་ཁས་ལེན་བྱེད་ཡས་དང་ཉམས་སུ་ལེན་ཡས་དེ་ཡིན་ན་མཐོང་གྲོལ་རེད། རྒྱལ་སྲས་ཐོགས་མེད་བཟང་པོ་གིས་མཛད་བཞག་མཁན་གྱི་སྤྱོད་འཇུག་གི་འགྲེལ་པ་དེ། ཤོག་གུ་དཔེ་རིས་བྱེད་ཀྱི་ཡིན་ན་ཤོག་གུ་དཔེ་རིས་100་ཡོད་རེད། ད་ད་རེས་སང་དེ་ལས་པར་བརྐོས་ཡིན་ཙང་ཤོག་གུ་ཉིས་ཅན་ཡོད་མ་རེད་བ། དེ་ཡིན་ཙང་རྒྱལ་སྲས་ཐོགས་མེད་བཟང་པོས་མཛད་བཞག་མཁན་དེ་བསམ་གྱིས་མི་ཁྱབ་པ་ཞེ་དྲག་རྩ་ཆེན་པོ་ཅིག་རེད། མང་ཆེ་གིས་ད་རེས་སང་དེ་སློབ་གཉེར་གནང་གི་ཡོད་རེད། དེ་བྱས་ད་སྤྱོད་འཇུག་གི་དངོས་གཞི་འགོ་བཙུགས་ཡས་དེ་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་རང་གིས་བརྩམས་བཞག་མཁན་དེ་ད་ལྟ་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལ་གུས་པས་ཕྱག་འཚལ་ཏེ་ཟེར་ཏེ་དེ་མཆོད་པར་བརྗོད་པ་དེ་བྱས། མཆོད་པར་བརྗོད་པ་དེ་ཚིག་གཉིས་མ་གཏོགས་ཡོད་མ་རེད། མཆོད་པར་བརྗོད་པ་དེ་ཚིག་གཉིས་མ་གཏོགས་མེད་པ་བྱས། ཚིག་གཉིས་པོ་དེ་ག་རེ་རེད་ཟེར་ན་དཀོན་མཆོག་གསུམ་པོ་དེ་ལ་དཀོན་མཆོག་གསུམ་པོ་དེ་ལ་ཕྱག་འཚལ་བ་རེད། དཀོན་མཆོག་གསུམ་ཡི་ནང་ནས་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་དཀོན་མཆོག་གསུམ་པོ་དེ་ལ་མཆོད་པར་བརྗོད་པ་རེད། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་དཀོན་མཆོག་གསུམ་པོ་དེ་ལ་མཆོད་པར་བརྗོད་པ་རེད། དེ་ལ་ཡང་དེ་ནས་བདེ་གཤེགས་ཆོས་ཀྱི་སྐུ་མངའ་ཟེར་ཏེ་དཔེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་ཟེར་གྱི་རེད་བ། དེ་ནས་སྲས་བཅས་དང་ཟེར་ཏེ་བྱང་ཆུབ་སེམས་དཔའ་ཚོ་ལ་བྱས། ད་ཕྱག་འོས་ཀུན་ལ་གུས་པས་ཕྱག་འཚལ་ཏེ་ཟེར་ཏེ་དེའི་ཞོར་ལ་ད་ཕྱག་བྱ་འོས་པ་ཚང་མ་ཐམས་ཅད་ལ་དེ་ནས་གུས་པ་བྱས་ནས་ཕྱག་འཚལ་གྱི་ཡིན་ཟེར། བསྟེན་ཞེས་པ་དེ་དེ་ནས་ལྷག་མ་འདྲེན་པའི་ཚིག་རེད་བ། ང་ཚོ་སུམ་རྟགས་ནང་ཡོད་ནོ་ཡོད་ཅེ་ན་ལྷག་མ་འདྲེན་པའི་ཚིག་རེད། བསྟེན་ཟེར་ཏེ་ཕྱག་འཚལ་ཏེ་ཟེར་ཏེ་ད་ང་ཟས་ཟ་ནས་ལས་ཀ་བྱེད་ཀྱི་ཡིན་ཟེར། ཟས་ཟ་སྟེ་ཟེར། ཟས་ཟ་སྟེ་ལས་ཀ་བྱེད་ཀྱི་ཡིན་ཟེར་གྱི་རེད། ད་རམ་ཅི་ནས་ད་ལྷག་མ་འདྲེན་པའི་དོན་རེད་བ། དེ་ས་ནས་ལྷག་མ་ག་རེ་ཡོད་ཟེར་ན་འོག་ནས་མར་བཤད་ཡས་ཀྱི་ད་བདེ་གཤེགས་སེམས་ཀྱི་སྡོམ་ལ་འཇུག་པ་ནི། ལམ་གཞན་མདོར་བསྡུས་ནས་ནི་བརྗོད་པར་བྱ་ཟེར་ཚིག་གཉིས་པོ་དེ་དེའི་འདྲེན་འོང་གི་ཡོད་པ་རེད། ད་བསྟེན་ཟེར་གྱི་ཚིག་དེ་གིས་མར་འདྲེན་འོང་གི་རེད། ད་དེ་ལམ་གཞན་མདོར་བསྡུས་ནས་ནི་བརྗོད་པར་བྱ་ཟེར་ཚིག་གཉིས་པོ་དེ་རྩོམ་པ་དམ་བཅའ་བ་བྱས། ཚིག་ཐ་མ་གཉིས་པོ་དེ་མཆོད་པར་བརྗོད་པ་བྱས། ད་བདེ་གཤེགས་ཟེར་དེ་ག་རེ་རེད་ཟེར་ན་བདེ་བར་གཤེགས་པའི་ཆོས་ཀྱི་སྐུ་ཟེར་དེ་གོ། ང་རང་ཚོ་བདེ་གཤེགས་ཆོས་ཀྱི་སྐུ་ཟེར་དེ་སྤྱིར་བཏང་ནས་ཆོས་ཀྱི་སྐུ་དེ་ལ་ངོ་བོ་ཉིད་སྐུ་དང་ཡེ་ཤེས་ཀྱི་སྐུ་གཉིས་ཀ་ཆོས་ཀྱི་སྐུ་རེད་བ། ཡེ་ཤེས་ཀྱི་སྐུ་ཡིན་ནའི་ཆོས་ཀྱི་སྐུ་རེད། ངོ་བོ་ཉིད་སྐུ་ཡིན་ནའི་ཆོས་ཀྱི་སྐུ་རེད་བ། ད་ངོ་བོ་ཉིད་སྐུ་དེ་ལ་ཡང་དེ་ནས་བདེ་བར་གཤེགས་པ་ཟེར་ལབ་ཀྱི་རེད། ཡེ་ཤེས་ཀྱི་སྐུ་དེ་ལ་བདེ་བར་གཤེགས་པ་ཟེར་ལབ་ཀྱི་རེད། རྣམ་འགྲེལ་ནང་ལ་ང་རང་ཚོ་སྤངས་པ་བདེ་གཤེགས་ཁྱད་པར་གསུམ་ལྡན་ཟེར་མཁན་དེ་ངོ་བོ་ཉིད་སྐུ་དེ་རེད་བ། སྤངས་པ་བདེ་གཤེགས་ཁྱད་པར་གསུམ་ལྡན་ཟེར་མཁན་དེ་ངོ་བོ་ཉིད་སྐུ་གང་རང་ལ་ཁྱད་པར་གསུམ་ལྡན་ཟེར་ནས་མིང་བཏགས་པ། ཁྱད་པར་གསུམ་ལྡན་ཟེར། རྟོགས་པ་བདེ་གཤེགས་ཁྱད་པར་གསུམ་ལྡན་ཟེར་མཁན་དེ་ད་ཡེ་ཤེས་ཀྱི་སྐུ་དེ་ལ་ཟེར་གྱི་རེད་བ། ཡེ་ཤེས་ཀྱི་སྐུ་དེ་རྟོགས་པ་བདེ་གཤེགས་ཁྱད་པར་གསུམ་ལྡན་དེ་རེད་བ། ཁྱད་པར་གསུམ་པོ་དེ་ནི་ ངོ་བོ་ཉིད་སྐུ་ལ་ཆ་བཞག་གི་ཡིན་ན་ལེགས་པར་སྤངས་པ་དང་སླར་མི་ལྡོག་པའི་ཚུལ་དུ་སྤངས་པ་དང་མ་ལུས་པར་སྤངས་པ་ཟེར་སྤངས་པ་ཁྱད་པར་གསུམ་ལྡན་ཟེར་ཏེ། ལེགས་པར་སྤངས་པ་ཟེར་ཡིན་དེ་ག་རེ་སྤངས་པ་རེད་ཟེར་ན་ད། ཕྱི་རོལ་པ་ལས་ལྷག་པ། ཕྱི་རོལ་པ་རྣམས་ཀྱིས་ནི་རང་རང་གི་དཔེར་ན་བསམ་གཏན་གྱི་དངོས་གཞི་སྒྲུབ་བྱས་ནས་ཁམས་གོང་འོག་གཉིས་ལ་ཞི་རགས་ཀྱི་རྣམ་པ་ལ་བརྟགས་བྱས་ནས་ཁམས་འོག་མ་ལ་རགས་པ་དང་ཁམས་གོང་མ་ལ་ཞི་བའི་གི་རྣམ་པ་བརྟགས་བྱས་ནས་ཉོན་མོངས་མངོན་གྱུར་བའི་རེ་ཞིག་སྤངས་པ་དེ་དང་མི་འདྲ་བ་བྱས། དེ་དང་མི་འདྲ་བ་བྱས་ནས་རྩ་བ་ནས་སྤངས་པ་ཡིན་ས་དེ་ནི་ལེགས་པར་སྤངས་པ་ཟེར་དེ་ཡིན་པ་རེད། སླར་མི་ལྡོག་པའི་ཚུལ་དུ་སྤངས་པ་ཟེར་ཡིན་དུས་དཔེར་ན་ལེགས་པར་སྤངས་པ་དེ་རྒྱུན་ཞུགས་དང་ཕྱིར་འོང་ལ་སོགས་པ་དེ་ཚོ་ཡོད་རེད་དེ། ཡིན་ནའང་རྒྱུན་ཞུགས་དང་ཕྱིར་འོང་ལ་སོགས་པ་དེ་ཚོ་ཐོབ་པ་ཡིན་ན་ཡང་འབྲས་བུ་ཐོབ་ཚར་བ་ཡིན་ན་ཡང་སླར་ཡང་ནི་འདོད་པའི་ཁམས་སུ་སྐྱེ་བ་ལེན་དགོས་རེད་བ། སྐྱེ་བ་ལེན་དགོས་ཀྱི་རེད་བ། དེ་ནས་དགྲ་བཅོམ་པའི་གོ་འཕང་དེ་ཐོབ་པ་ཡིན་ན་སླར་ཡང་དེ་ནས་རང་དབང་དུ་ནི་སྐྱེ་བ་ལེན་མ་གཏོགས་ཞེས་པ་རང་དབང་མེད་པ་ཅིག་ནི་སྐྱེ་བ་ལེན་ཡོད་མ་རེད་བ། དེ་མེད་པ་ཡིན་ཙང་སླར་མི་ལྡོག་པའི་ཚུལ་དུ་སྤངས་པ་ཟེར་དེ་དགྲ་བཅོམ་པའི་རྒྱུད་ཀྱི་སྤངས་པ་དེ་ཡིན་པ་རེད། སླར་མི་ལྡོག་པའི་ཚུལ་དུ་སྤངས་པ་ཟེར། ལེགས་པར་སྤངས་པ་ཙམ་མ་ཟད་སླར་མི་ལྡོག་པའི་ཚུལ་གྱིས་སྤངས་པ་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྤངས་པ་དེ་ཡིན་ན་དེ་ཙམ་གྱིས་མ་ཟད་པ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤངས་པ། ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པའི་བག་ཆགས་ཚང་མ་ཐམས་ཅད་མ་ལུས་པ་སྤངས་པ་ཡིན་ཙང་དེ་ནི་མ་ལུས་པ་སྤངས་པ་ཟེར། སངས་རྒྱས་བཅོམ་ལྡན་འདས་ཁོ་ན་ལ་མ་གཏོགས་དེ་མེད་པ་ཡིན་པ་རེད། ད་ལེགས་པར་སྤངས་པ་སླར་མི་ལྡོག་པའི་ཚུལ་གྱིས་སྤངས་པ། དེ་ནས་མ་ལུས་པ་སྤངས་པ་ཟེར་ཏེ་སྤངས་པ་ཁྱད་པར་གསུམ་ལྡན་གྱི་བདེན་བཞི་ཟེར་ནས་ང་ཚོ་རྣམ་འགྲེལ་གྱི་ལེའུ་གཉིས་པ་ནས་བཤད་བཞག་གི་དེ་དང་ད་ལྟ་བདེན་བཞི་ཟེར་ཏེ་ཁོ་གཉིས་གཉིས་གཅིག་པ་གཅིག་རྐྱང་ཡིན། ད་རྟོགས་པ་ཁྱད་པར་གསུམ་ལྡན་གྱི་བདེན་བཞི་ཟེར་ཏེ་ཡེ་ཤེས་ཆོས་སྐུ་དེ་རེད། ད་ཡེ་ཤེས་ཆོས་སྐུ་སྐབས་འདིར་བདེ་གཤེགས་ཆོས་ཀྱི་སྐུ་མངའ་ཟེར་ཏེ་ཡེ་ཤེས་ཆོས་སྐུ་བསྟན་དགོས་རེད་ལ་ངོ་བོ་ཉིད་སྐུ་བསྟན་དགོས་རེད། ཡེ་ཤེས་ཆོས་སྐུ་ཁྱད་པར་གསུམ་ལྡན་ཡིན་པ་དེ་ག་རེ་རེད་ཟེར་ན་ང་ཚོ་རྟོགས་པ་བདེན་བཞི་ཟེར་དེ་རེད་པ། རྟོགས་པ་བདེན་བཞི་ཟེར་ཏེ་ཁྱད་པར་གསུམ་ལྡན་ཡིན་པ་དེ་དེ་ཁོ་ན་ཉིད་མཁྱེན་པ་ཟེར། མཁྱེན་པ་བསྟན་པ། དེ་ནས།